འདྲ་བྲིས་ཀྱི་ཡོད་ན་ད་ག་རང་བྲིས་བྱས་ནས་ལྟུང་བཤགས་35་དང་སྨན་བླ་བདེ་གཤེགས་བརྒྱད་བྲིས་བཞག་ཡོད། འོལ་ཁ་ཆོས་ལུང་ནང་ལ། ཨོ་ད་བྱས། ད་སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར་ཏེ། གཉེན་པོ་ལྐོག་ཏུ་གྱུར་པའི་སྟོབས་ཟེར་མཁན་དེ་ལྟུང་བཤགས་35འི་སྒོ་ནས་ནི་ཕྱག་འཚལ། སྨན་བླ་བདེ་གཤེགས་བརྒྱད་ཀྱི་སྒོ་ནས་ཕྱག་འཚལ། ཨ་ད་བྱས་པ་ཡིན་ན་གཉེན་པོ་ལྐོག་ཏུ་གྱུར་པའི་སྟོབས་ཡིན་པ་རེད། ད་ག་ནང་བཞིན་ཡི་གེ་100པ་ལ་སོགས་པ་ནི། དེ་ནས་བཟླས་པ་བྱས་པ་ཡིན་ན་གཉེན་པོ་ལྐོག་ཏུ་གྱུར་པའི་སྟོབས་ཡིན་པ་རེད། ད་སྡིག་པ་དེ་དག་ཡ་ཆེད་དུ། སྡིག་པ་དེ་དག་རོགས་བྱས་ན་སོ་སོ་འདྲ་ནི་རྣམ་པར་སུན་འབྱིན་པའི་སྟོབས་དེ་སྔོན་དུ་འགྲོ་བའི་སྒོ་ནས་སྡིག་པ་དག་ཡ་ཆེད་དུ་མ་ཎི་ཅིག་བགྲངས་པ་ཡིན་ན་ད་དེ་གཉེན་པོ་ལྐོག་ཏུ་གྱུར་པའི་སྟོབས་ལ་འགྲོ་དགོས་མེད། ཨ་ནི་གསུང་རབ་ཟབ་མོ་ལ་བལྟས་པ་ཟེར་མདོ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་སོགས་པ་ཀློག་པ་དང་། ཨ་ནི་སངས་རྒྱས་ཀྱི་མཚན་འབུམ་ལ་སོགས་པ། སངས་རྒྱས་ཀྱི་མཚན་ལ་སོགས་པ་དེ་ཚོ་ཀློག་པ་དེ་ཡང་དེ་ནས་གཉེན་པོ་ལྐོག་ཏུ་གྱུར་པའི་སྟོབས་ལ་འགྲོ་བ་རེད། ད་ག་ནང་བཞིན་བྱས་ནས་ནི་སྟོང་ཉིད་ཟབ་མོ་སྟོང་པ་ཉིད་སྒོམ་པ་དེ་ཡང་གཉེན་པོ་ལྐོག་ཏུ་གྱུར་པའི་སྟོབས་ཡིན་པ་རེད། ད་དེའི་ནང་ནས་མཆོག་ཏུ་གྱུར་པ་དེ་ཡིན་ན་ཟབ་མོ་སྟོང་པ་ཉིད་སྒོམ་པ་ཟེར་དེ་དེ་ཡིན་པ་རེད། ཨ་ནི་སྡིག་པ་དག་ཡ་ཆེད་དུ་མཆོད་པ་ཕུལ་བ། སངས་རྒྱས་ཀྱི་སྐུ་གཟུགས་ལ་སོགས་པ་དེ་ཚོ་བཞེངས་པ། དེ་ཚོ་གཉེན་པོ་ལྐོག་ཏུ་གྱུར་པའི་སྟོབས་ཟེར་མཁན་དེ་ཡིན་པ་རེད། དེ་བྱས་ནས་གཉེན་པོ་ལྐོག་ཏུ་གྱུར་པའི་སྟོབས་བྱས། ད་རྟེན་གྱི་སྟོབས་བྱས། རྟེན་གྱི་སྟོབས་དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་རེད་བ། རྣམ་པར་སུན་འབྱིན་པའི་སྟོབས་ཟེར་མཁན་དེ་སྡིག་པ་ལ་སྔ་ཕྱི་ལ་འགྱོད་སེམས་བྱེད་པ་དེ་རེད་བ། སྔ་མ་རང་གིས་བྱས་བཞག་མཁན་ཚང་མ་ཐམས་ཅད་ལ་འགྱོད་པ་བྱེད་པ་དེ་རེད་བ། དེ་ནས་གཉེན་པོ་ལྐོག་ཏུ་གྱུར་པའི་སྟོབས་ཟེར་མཁན་དེ་དྲུག་བྱས། ད་དེ་གཞུག་གུ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་མཁན་དེ། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་མཁན་དེ་མེད་པ་ཡིན་ན་ཡང་སྡིག་པ་དག་གི་མ་རེད་པ། ཉེས་པ་ལས་སླར་ལྡོག་པའི་སྟོབས་དེ་མེད་པ་ཡིན་ན། ཨ་ནི་ད་རེས་སྡིག་པ་བྱས་པ་རེད། སྡིག་པ་བྱས་བྱས་ནས་ཨ་ནི་སྡིག་པ་མི་དགེ་བའི་གི་རྣམ་སྨིན་གྱི་འབྲས་བུ་དེ་ལ་འཇིགས་སྣང་བྱས་བྱས་ནས་ནི་བཤགས་པ་ཕུལ་དགོས་རེད་པ། བཤགས་པ་ཕུལ་ནས་རྗེས་མ་བྱེད་ཀྱི་མེད་བསམ་ས་ར་མ་བྱས་ན། ད་ལྟ་སྔ་ཆད་ནི་སྡིག་པ་བཤགས་ཚར་རེད། ད་ལྟ་བྱེད་ཀྱི་བསམ་ས་ར་མ་བྱས་པ་ཡིན་ན་དེ་སྡིག་པ་དག་གི་མ་རེད་པ། ག་རེ་རེད་ཟེར་ན། ཡུལ་གྱི་རྒྱལ་པོ་ཅིག་ལ་མགོ་བཏགས་ཞུ་བ་དང་གཅིག་པ་རེད་པ། དཔེར་ན་ང་ཚོ་རང་མགོ་མ་ཐོན་ཡན་ཆད་དགྲ་བོ་ཆེན་པོ་ཅིག་ལ་ཐུག་འགྲོ་བྱེད་ཀྱི་འདུག་ན། མི་དཔོན་པོ་ཆེན་པོ་ཅིག་ལ་མགོ་བཏགས་ཞུས་ནས་ང་སྲོག་སྐྱོབ་རོགས་བྱེད། ཁོ་ཡིས་ང་དགྲ་བྱེད་ག་ཡོང་གི་འདུག་སྲོག་སྐྱོབ་རོགས་བྱེད་ཟེར་ན་ཁོ་གིས་ཁྲིམས་དེ་འཁྱེར་དགོས་རེད་པ། དཔོན་པོ་དེ་ཁོ་རང་གི་ཁྲིམས་ག་རེ་ཡོད་པ་དེ་རྗེས་མ་ནས་ནི་ཁྱེད་རང་ནག་ཉེས་དེ་བྱེད་རྒྱུ་ཡོད་མ་རེད་ད་ཟེར་ནས་ལབ་ཀྱི་རེད་པ། དེ་བྱས་ཟེར་ན། ནག་ཉེས་དེ་རང་གིས་དེ་ནས་ཉེས་པ་ལས་སླར་ལྡོག་དགོས་རེད་མ་གཏོགས། ནག་ཉེས་དེ་ལས་སླར་མ་ལྡོག་པ་བྱས་སྔ་མ་མི་གཅིག་བསད། མི་གཅིག་བསད་ནས་ངོ་རྗེས་འདྲ་མ་བྱས་རང་གི་ཁྲིམས་ཁང་ནང་འགྲོ་མི་དགོས་བྱུང་སོང་ན། རྗེས་མ་ཡང་མི་གཅིག་བསད་ཁ་འགྲོ་ན་དཔོན་པོ་དེ་གིས་སྐྱོབ་ཐུབ་མ་རེད། ཡང་བསྐྱར་མི་གཅིག་བསད་ཁ་འགྲོ་བ་ཡིན་ན་དེ་དཔོན་པོ་དེ་སྐྱོབ་མ་ཐུབ་པ་བྱས་དེ་རང་གི་ཁྲིམས་ས་ནང་སླེབས་ཀྱི་རེད་པ། དེ་ནང་བཞིན་བྱས་ནས་ད་ལྟ་སྡིག་པ་མི་དགེ་བའི་བྱས་བཞག་མཁན་དེ་ངན་སོང་གི་སྡུག་བསྔལ་ལས། ཨ་ནི་ངན་སོང་གི་སྡུག་བསྔལ་མྱོང་དགོས་ཀྱི་རེད། དེ་ལ་འཇིགས་ཤིང་སྐྲག་པ་བྱས་བྱས་ནས་ང་རང་ཚོ་བཤགས་པ་བྱས་ནས། བཤགས་པ་བྱེད་པའི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ངན་སོང་གི་སྡུག་བསྔལ་དེ་མྱོང་གི་འདུག་དེ་མྱོང་མི་དགོས་པ་ཅིག་གནང་རོགས་གྱིས་ཟེར་ནས་བཤགས་པ་དེ་བྱེད་དགོས་རེད་པ། ད་སྔ་ཆད་དེ་ལྟ་བུ་ནི་དག་གི་རེད། སྔ་ཆད་བྱས་པ་དེ་དག་གི་རེད། ད་རྗེས་མ་ནི་དེ་མ་བྱེད་ཨ་ཟེར་སོང་ན་དེ་བྱེད་རྒྱུ་ཡོད་མ་རེད། ད་ལྟ་སྔ་མ་བྱས་ཚར་བ་དེ་ད་ལྟ་བྱེད་ཀྱི་ཟེར་ན་དེ་སྡིག་པ་དག་གི་མ་རེད་པ། དེ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡིན་ཏེ། ཕྱིན་ཆད་ལེགས་པར་སྡོམ་མོ་ཟེར་དགོས་ཡས་དེ། ཟེར་དགོས་ཡས་དེ་དེ་ཡིན་པ་རེད། ཕྱིན་ཆད་ལེགས་པར་སྡོམ་མོ་ཟེར་དགོས་ཡས་དེ། དེ་མ་བྱས་ན་ཨ་ནི་སྡིག་པ་དེ་དག་གི་མེད་པ་ཡིན་ཟེར་ས། འདུལ་བ་ནང་ལ་ཡང་ཕྱིན་ཆད་ལེགས་པར་སྡོམ་མོ་ཟེར་ནས་གསུང་དགོས་ཡས་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་ཡིན་པ་རེད། ད་འོ་དེ་ལ་གཉེན་པོ་སྟོབས་བཞི་ཟེར། དེ་བཞི་པོ་དེ་བྱུང་བ་ཡིན་ན་སྡིག་པ་ཆེན་པོ་ཡིན་ན་ཡང་དག་གི་རེད་ཟེར། མཁས་པའི་སྡིག་པ་ཆེ་ཡང་ཡང་ཟེར་འདུག་ག་མཁས་པའི་སྡིག་པ་ཆེ་ཡང་ཡང་། བླུན་པོ་སྡིག་པ་ཡང་ཡང་ལྕི་ཟེར། བླུན་པོ་ཡིན་ན་ཨ་ནི་གཉེན་པོ་སྟོབས་བཞི་བསྟེན་མི་ཤེས་མཁན་དེ་འདྲ་ཡིན་པ་ཡིན་ན། དེ་ནི་སྡིག་པ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་དག་ཡ་ཁྱོན་ནས་ཡོད་མ་རེད། ལྕགས་རྡོག་རྡོག་ཅིག་ཆུ་འོག་ལ་ཆུ་ལ་བླུགས་པ་ཡིན་ན་ཆུ་གི་གཏིང་ལ་མར་འཛུལ་འགྲོ་གི་རེད། དེ་ཉིད་སྣོད་དུ་བྱས་བྱས་ནས་ལེབ་ལེབ་འདྲ་མོ་ཅིག་བཟོས། སྣོད་ཆས་འདྲ་མོ་བྱས་པ་ཡིན་ན་ཆུ་ཁ་ལ་ཡར་བསྡད་འོང་གི་རེད། དེ་ནང་བཞིན་བྱས་ནས་སྡིག་པ་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་མ་ཤེས་མཁན་དེ་ཡིན་ན་ཨ་ནི་དག་ཡ་ཁྱོན་ནས་ཡོད་མ་རེད། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་ཡག་པོ་བྱེད་ཤེས་མཁན་མི་དེ་ཡིན་ན་སྡིག་པ་ཆེན་པོ་ག་ཚོད་བྱས་པ་ཡིན་ན་དག་རྒྱུ་ཡོད་པ་ཅིག་རེད། སྡིག་པ་བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་གི་ཡོན་ཏན་རེད་བ། ཨ་ཏོ་ཟེར་ནས་གཉེན་པོ་སྟོབས་བཞི་ཚང་དགོས་རེད་ཟེར། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར། སོ་སོར་བཤགས་ཟེར་དེ་ག་རེ་ཟེར་ན་ང་ཚོ་སོ་སོར་ཐར་པའི་སྡོམ་པ་ཟེར་དེ། ནང་བཞིན་བྱས་ནས་སོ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 ་ཟེར་གྱི་ཡོད་རེད་བ། སོ་སོ་ཟེར་དེ་ག་རེ་ཟེར་ན་སོ་ཐར་གྱི་སྡོམ་པ་དང་འགལ་བའི་གི་ཨ་ནི་ལྟུང་བ་རྣམས་དེ་བཤགས་དགོས་བྱུང་སོང་ན་ཐོག་མ་ག་པར་ལེན་པ་རེད་ཟེར་ན་མཁན་སློབ་དགེ་འདུན་དུ། མཁན་སློབ་དགེ་འདུན་གྱི་སྤྱན་སྔ་ལས་སོ་སོར་ཐར་པའི་སྡོམ་པ་དེ་བླངས་པ་ཡིན་ཟེར་ཙང་རྗེས་མ་དེ་དང་འགལ་བའི་ཉེས་པ་བྱུང་སོང་ན་མཁན་སློབ་དགེ་འདུན་གྱི་སྤྱན་སྔར་བཤགས་ན་མ་གཏོགས། སོ་སོ་གཅིག་པུ་བཤགས་ན་དག་གི་མེད་པ་རེད། རང་གཅིག་པུའི་སྒོ་ནས་བཤགས་རྟེན་གྱི་དྲུང་དུ་བཤགས་པ་ཡིན་ན་དེ་དག་གི་མེད་པ་རེད། ག་རེ་ཟེར་ན་ཐོག་མར་བླངས་དུས་སྐབས་ལ་མཁན་སློབ་དགེ་འདུན་གྱི་དྲུང་དུ་བླངས་པ་ཡིན་ཙང་ད་ལྟ་ཉེས་པ་བྱུང་ནས་ཕར་ཕྱིར་བཅོས་བྱས་པ་དེ་ཡིན་ཟེར་ན་དགེ་འདུན་གྱི་འོས་སུ་ཕྱིར་བཅོས་བྱེད་དགོས་པ་དེ་ཁོ་ལུགས་སྲོལ་འདྲ་མི་དེ་དེ་འདྲ་ཅིག་ཡིན་པ་རེད། བྱང་སེམས་ཀྱི་སྡོམ་པ་དེ་བླ་མ་རྒྱལ་བ་སྲས་བཅས་ཀྱི་དྲུང་དུ་བླངས་པ་ཡིན་ཙང་རྗེས་མ་བཤགས་དུས་སྐབས་ལ་བླ་མ་རྒྱལ་བ་སྲས་བཅས་ཀྱི་དྲུང་དུ་བཤགས་དགོས། སྔགས་ཀྱི་སྡོམ་པ་དེ་བླ་མ་དང་དཀྱིལ་འཁོར་བའི་ལྷ་ཚོགས་ཀྱི་དྲུང་དུ་བླངས་པ་ཡིན་ཙང་རྗེས་མ་སྡིག་པ་བཤགས་དུས་སྐབས་ལ་བླ་མ་དང་དཀྱིལ་འཁོར་བའི་ལྷ་ཚོགས་ཀྱི་དྲུང་དུ་བཤགས་དགོས། དེ་ཡིན་ཙང་སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར་དགོས་ཡོད་དེ། སོ་སོར་བཤགས་ཟེར་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་པ་རེད། སོ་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 ནས་ཏོག་ཙམ་བཤགས་ནི་མ་གཏོགས་དེ་དག་གི་མ་རེད། སྙིགས་མའི་དུས་འདིར་མང་ཐོས་འགྲོ་ལ་བརྩེ། ཆོས་སྦྱིན་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་དག་པས་ཡི་རང་ངོ་ཟེར་ཏེ། རྗེས་སུ་ཡི་རང་བའི་ཡན་ལག་ཟེར་ཏེ། རྗེས་སུ་ཡི་རང་བའི་ཡན་ལག་ཟེར་མཁན་དེ་ག་རེ་རེད་ཟེར་ན་ང་རང་ཚོ་གཞན་ལ་དགའ་བ་སྒོམ་པ་དེ། གཞན་གྱི་དགེ་རྩ་ལ་དགའ་བ་སྒོམ་པ་དེ་ཡིན་ན་ཡི་རང་གི་ཡན་ལག་གཞན་གྱི་དགེ་རྩ་ལ་ཕྲག་དོག་བྱས་པ་ཡིན་ན་རང་གི་དགེ་རྩ་དེ་མེ་གིས་ཚིག་པ་ནང་བཞིན་བྱས་ན་རང་གི་དགེ་རྩ་བསགས་བཞག་མཁན་དེ་མེད་པ་ཆགས་འགྲོ་གི་ཡིན་པ་རེད། གཞན་གྱི་དགེ་བ་ལ་ཡི་རང་བྱས་པ་ཡིན་ན་ཡི་རང་བྱེད་ས་གི་དགེ་རྩ་དེ་སོ་སོ་རང་ལ་ཐོབ་གི་ཡིན་པ་རེད། སོ་སོ་རང་ལ་ཐོབ་གི་ཡོད་རེད། དེ་ཡིན་ཙང་ནི་ཡི་རང་བྱེད་པ་དེ་ཡིན་ན་དཀའ་ལས་རྒྱག་མི་དགོས་པ་གི་དགེ་རྩ་རླབས་པོ་ཆེ་བསགས་ཡ་མཆོག་ཏུ་གྱུར་པ་ཅིག་རེད། དེ་ག་རེ་ཟེར་ན་རང་གི་རྒྱུ་གཏོང་མི་དགོས་པ་བྱས་མི་གི་རྒྱུ་གཏོང་མི་གི་རྒྱུ་གཏོང་ནས་མཆོད་པ་ཕུལ། གཏོང་སྒོ་གཏོང་། མི་གི་ནི་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་ཚོ་བཞེངས། སྦྱོར་ཆོས་གཏོང་ཆོས་ལ་སོགས་པ་དེ་ཚོ་ཕུལ་ནས་རང་གི་ཡི་རང་བྱེད་དེ་གོ་ལ་སོ་སོ་རྒྱུ་འགྲོ་ཡོད་མ་རེད་དེ། དགའ་བ་སྒོམ་པ་ཡིན་ཙང་དགེ་རྩ་དེ་སོ་སོ་ལ་ཐོབ་དགོས་རེད་བ། དེ་ཡིན་ཙང་རྒྱུ་འགྲོ་མི་དགོས་པ་བྱས་ནས་ཁེ་བཟང་ཆེན་པོ་རག་ཡ་དེ་ཡིན་ན་ཡི་རང་བྱེད་པ་དེ་རེད། ཡི་རང་དེ་སུ་ལ་བྱས་ན་འགྲིག་གི་རེད། ང་ཚོ་བཟང་སྤྱོད་ནང་ཡིན་ན་གང་ཟག་ལྔ་གི་དགེ་རྩ་ལ་ཡི་རང་བྱེད་ཟེར་ཡོད་རེད་བ། གང་ཟག་ལྔ་གི་དགེ་རྩ་ལ་ཡི་རང་བྱེད་ཟེར། གང་ཟག་ལྔ་ཡི་ཁོངས་སུ་མ་འདུས་མཁན་གྱི་དགེ་རྩ་བསགས་མཁན་ཁྱོན་ནས་མེད་པ་རེད་བ། དེ་མེད་པ་ཡིན་ཙང་དེ་ཡི་ལྔ་ཡི་ཁོངས་སུ་བསྡུས་ནས་ཡི་རང་བྱེད་པ་རེད། ད་ལྟ་དེ་ཡི་སྐབས་སུ་ག་རེ་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྔར་ནས་མཛད་པ་ག་རེ་ག་རེ་མཛད་ཡོད་པ་དང་ནི། བོད་གངས་ཅན་ཞིང་ཁམས་ནང་ཕེབས་བྱས་ནས་བོད་ཁ་བ་ཅན་གྱི་ཞིང་ཁམས་ནང་ཕེབས་བྱས་ནས་བསྟན་པ་ག་འདྲ་ག་འདྲ་སྤེལ་བ་དང་དེ་ཚོ་བློ་ཡུལ་དུ་བྱས་བྱས་ནས་དེ་ལ་དགའ་བ་སྒོམ། དེ་ལ་ཡི་རང་བྱས་པ་ཡིན་ན་ནི་རྗེ་བདག་ཉིད་ཆེན་པོ་དགེ་རྩ་དེ་ཆ་ཚང་མ་ཐོབ་པ་ཡིན་ན་སོ་སོ་ལ་ཆ་ཁ་ཅིག་ཐོབ་ཀྱི་རེད་བ། ཆ་ཁ་ཅིག་ཐོབ་པ་ཡིན་ན་ང་རང་ཚོ་ནི་བསྐལ་པ་མང་པོ་ཅིག་བར་དུ་བསགས་བཞག་གི་དགེ་རྩ་དེ་ཡང་ཁོང་གི་དགེ་རྩ་ཆ་ཁ་ཅིག་ནི་སླེབས་ཐུབ་མ་རེད་བ། དེ་ཡིན་ཙང་འོ་དེ་དམིགས་ཡུལ་དུ་བྱས་བྱས་ནས་ནི་ཡི་རང་བྱས་པ་ཡིན་པ་རེད། སྙིགས་མའི་དུས་འདིར་མང་ཐོས་འགྲོ་ལ་བརྩེ། སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས། སངས་རྒྱས་ཀྱི་བསྟན་པ་དཔེ་ཤིན་ཏུ་ཉམ་ཐག་པའི་སྐབས་དེ་འདྲ་ཅིག་ལ་དེ་ནས་མང་དུ་ཐོས་པ་དང་སྒྲུབ་པ་ལ་བརྩོན་པ་དང་། དེ་ནས་མང་དུ་ཐོས་པ་ཙམ་ཡིན་པ་ཙམ་གྱིས་མ་ཟད་སྒྲུབ་པ་ལ་བརྩོན་པ་རེད་བ། མང་དུ་ཐོས་པ་གཅིག་པུ་བྱས་པ་ཡིན་ནའི་དེ་ཙམ་གྱིས་ཕན་གྱི་མེད་པ་རེད། སྒྲུབ་པ་ལ་བརྩོན་པ་དེ་གཅིག་པུ་བྱས་པ་ཡིན་ནའི་དེ་ཙམ་གྱིས་ཕན་གྱི་མེད་པ་རེད། གཉིས་ཀ་ཡི་སྒོ་ནས་དེ་བྱས་པ་ཡིན་ཙང་ལུང་རྟོགས་ཀྱི་བསྟན་པ་གཉིས་ཀ་གོང་ཁ་སྤེལ་ཐུབ་པ་ཅིག་བྱུང་བ་རེད་བ། ལུང་གི་བསྟན་པ་དེ་སྤེལ་ཐུབ་པ་ཅིག་དང་རྟོགས་པའི་བསྟན་པ་དེ་སྤེལ་ཐུབ་པ་དེ་འདྲ་བྱུང་བ་རེད་བ། སྙིགས་མའི་དུས་འདིར་མང་ཐོས་འགྲོ་ལ་བརྩོན་ཟེར། ཆོས་སྦྱིན་སྤངས་པས་ཟེར། དེ་ཡང་དེ་ནས་འཇིག་རྟེན་ཆོས་བརྒྱད་སྤངས་པའི་སྒོ་ནས་དལ་འབྱོར་དོན་ཡོད་བྱས་པ་རེད་ཟེར། དཔེར་ན་མང་ཐོས་འགྲོ་ལ་བརྩོན་པ་ཡོད་རེད་དེ། མང་ཐོས་འགྲོ་ལ་བརྩོན་པ་དེ་ཆོས་བརྒྱད་ཉོན་མོངས་དང་འདྲེས་ཏེ་ཡོད་ན་དེ་ཡང་ཆོས་སུ་འགྲོ་གི་མ་རེད་པ། ཆོས་ལ་འགྲོ་གི་མ་རེད། ཆོས་བརྒྱད་ཟེར་མཁན་དེ་ནག་པོ་གི་ཆོས་བརྒྱད་དང་། དེ་ནས་ཆོས་བརྒྱད་ཁྲ་བོ་ཟེར་མཁན་ཅིག་དང་ཆོས་བརྒྱད་དཀར་པོ་ཟེར་མཁན་དེ་གསུམ་ཡོད་པ་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཡིན་ན་ནག་པོ་དང་ཁྲ་བོ་ད་ཕར་ཞིག་བཞག་ནས་ཆོས་བརྒྱད་དཀར་པོ་ཙམ་ཡང་དེ་ནས་མ་སླེབས་པ་བྱས་པ་རེད། ཆོས་བརྒྱད་དཀར་པོ་ཙམ་ཡང་མ་འདྲེས་པ་བྱས་པ་རེད། ཆོས་བརྒྱད་དཀར་པོ་ཟེར་ནི་ག་རེ་རེད་ཟེར་ན། རང་གཅེས་འཛིན་གྱི་བསམ་པ་ལ་སོགས་པ་དང་ད་ག་ནང་བཞིན་བྱས་ནས་བདེན་འཛིན་གྱི་འཆིང་བ། བདེན་འཛིན་གྱི་འཆིང་བ་ལ་སོགས་པ་དེ་ཚོ་གི་སྒོ་ནས་དགེ་རྩ་བསགས་པ་ལ་སོགས་པ་དེ་ཡིན་ན་ཆོས་བརྒྱད་དཀར་པོའི་སྒོ་ནས་བྱས་པ་ཡིན་པ་རེད། དེ་ཚོ་ནི་སོ་སོ་སྐྱེ་བོ་ཐ་མལ་པ་དང་དེ་འདྲ་ཡིན་ན་མེད་ཀ་ཏ་རེད་པ། བདེན་འཛིན་བདེན་པར་འཛིན་པའི་སྒོ་ནས་མ་བྱས་ན་བྱེད་ཐུབ་ཁྱོན་ནས་བྱེད་ཡ་གི་བྱེད་སྟངས་ཤེས་ཀྱི་མ་རེད་པ། ཇི་ལྟར་མ་རིག་པས་ནི་ཀུན་ནས་མ་བསླང་བ་ལ་ཁྱོན་ནས་ཆོས་བྱེད་སྟངས་ཤེས་ཀྱི་མ་རེད་ལ། ལྷག་པར་དུ་ཡང་དེ་ནས་ཚོགས་བསགས་སྒྲིབ་སྦྱང་ག་རེ་བྱས་པ་ཡིན་ནའི་ཐོག་མར་ངའོ་སྙམ་པའི་བློ་གཅིག་སྐྱེ་གི་རེད། ཁོ་མ་སྐྱེས་ལ་ལྟོས་ཀྱི་ཁྱོན་ནས་ཡོད་མ་རེད་པ། ད་བདག་ཉིད་ཆེན་པོ་དེ་འདྲ་ཡིན་པ་ཡིན་ན། ཆོས་བརྒྱད་ནག་པོ་ཆོས་བརྒྱད་དང་། ཁྲ་བོ་ལ་སོགས་པ་དེ་ཚོ་ཕར་བཞག་ནས་དཀར་པོ་ཆོས་བརྒྱད་དཀར་པོ་ཙམ་ཡང་དེ་ནས་མ་འདྲེས་པ་བྱས་ནས་བྱེད་ཀྱི་ཡོད་རེད། ད་ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད་ཟེར། ད་དལ་འབྱོར་གྱི་མི་ལུས་ཐོབ་པ་དེ་དོན་དང་ལྡན་པ་ཤ་སྟག་བྱས་པ་རེད་ཟེར། དོན་དང་ལྡན་པ་ག་རེ་བྱས་པ་རེད་ཟེར་ན། མང་དུ་ཐོས་པ་གནང་ཡོད་རེད། སྒྲུབ་པ་ལ་རྩེ་གཅིག་ཏུ་གནས་པ་དེ་ཡང་སྒྲུབ་པ་ཉམས་ལེན་བྱེད་བྱས་ནས་དཔེ་དཀའ་སྤྱད་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་པ། དཀའ་སྤྱད་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་པ། ཧ་མ་ནི་མང་དུ་ཐོས་པའི་ཐོས་པ་འཚོལ་བའི་སྐབས་དེ་ལ་བླ་མ་དཔེར་ན་ནི་བཅུ་ཕྲག་ལྔ་ལྷག་ཙམ་ཅིག་བསྟེན་བྱས་ནས་བཅུ་ཕྲག་ལྔ་ལྷག་ཙམ་ཅིག་བསྟེན་བྱས་ནས་སློབ་གཉེར་དེ་ཚོ་བརྒྱབ་ཡིན། སློབ་གཉེར་དེ་ཚོ་བརྒྱབ་ནས་ནི་འདུལ་བ་ལ་དཔེར་ན་འདུལ་བ་སྦྱངས་པའི་སྐབས་དེ་ང་རང་ཚོ་དཔེར་ན་ཧ་ལས་འདྲ་ཞིག་འདུག་པ། འདུལ་བ་རྒྱ་ཆེར་འགྲེལ་དེ་འདུལ་བ་རྒྱ་ཆེར་འགྲེལ་དཔེར་ན་ཡིག་གྲངས་བདུན་བདུན་ཡོད་ཀྱི་ཤོག་གུ་ཟླ་ཚེས་མ་ཉི་མ་རེ་ལ་17་17་བྱས་ནས་བློ་ལ་བཟུང་བྱས་ནས་སྐྱོར་གི་འདུག་པ། འདི་དང་བློ་ལ་བཟུང་ནས་སྐྱོར་གནང་གི་རེད་པ། དེ་འདྲ་བྱས་ནས་སློབ་གཉེར་བརྒྱབ་ནས། འདུལ་བ་ལ་སློབ་དེབ་སྐོར་ལ་འདུལ་བ་རྒྱ་ཆེར་འགྲེལ་པོ་ཏི་ཆེན་པོ་ད་ག་འདྲ་མ་བྱས་ཡོངས་སུ་རྫོགས་པ་གང་ག་དཔེ་བློ་ལ་འཛིན་བྱས་ནས་རྒྱུགས་སྤྲད་ཐུབ་ཀྱི་རེད་ལ། བློ་ལ་སྐྱོར་རྒྱུ་ཡོད་པ་དེ་འདྲ་ཡིན་ནའི་བྱུང་ཡོང་རེད་པ། དེ་འདྲ་བྱུང་བ་ཡིན་ཙང་དཀའ་ལས་ཞེ་པོ་ཅིག་བརྒྱབ་གནང་ཡོད་རེད། ཐོས་པ་འཚོལ་གནས་སྐབས་སུ་ལ་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། རྗེས་མ་ད་ག་ནང་བཞིན་བྱས་ནས་སློབ་མ་ལ་ཆོས་བསྟན་པའི་ཁ་ཐུག་དེ་ཡིན་ནའི་ཧ་མ། འོད་སྟག་རྩེ་ཟེར་ས་དེའི་བྲག་དེ་ན་ལ་ཆོས་གསུངས་པའི་ཁ་ཐུག་ལ་གཞུང་ཆེན་པོ་མི་འདྲ་17་ཐམ་པ་ཉི་མ་གཅིག་ལ་འགོ་བཙུགས་ནས་ཉི་མ་གཅིག་ལ་མཇུག་རྫོགས་པར་བྱས་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མ་གཏོགས་བོད་གངས་ཅན་ལ་སུ་གང་བྱས་དེ་འདྲ་འཆད་ཉན་བྱེད་ཐུབ་ཀྱི་མ་བྱུང་བ་རེད་བ། གཞུང་ཆེན་པོ་པོ་ཏི་17་ཐམ་པ་ཅིག་ཉི་མ་གཅིག་ལ་འགོ་བཙུགས་ནས་མཐར་ཉི་མ་གཅིག་ལ་རྫོགས་པ་བྱས། ཟླ་བ་གཉིས་འགོར་ནས་ཟླ་བ་གཉིས་རིང་ལ་བས་འགོ་ཉི་མ་གཅིག་ལ་བཙུགས་ནས་མཐར་ཉི་མ་གཅིག་ལ་ཚང་མ་ཐམས་ཅད་མཉམ་དུ་རྫོགས་པ་དེ། དེ་འདྲ་བྱས་ནས་དེ་ནས་འཆད་ཉན་གནང་བ་དེ་ཚོ་ཡིན་ན་ཧ་ལས་འདྲ་ཞིག་རེད་བ། དེ་ཚོ་ལ་ཡི་རང་བྱས་པས་ནི་ཡི་རང་བྱས་པ་དེ་གཞན་དང་མི་འདྲ་གི། ཆོས་སྦྱིན་སྤངས་པའི་དལ་འབྱོར་དོན་ཡོད་བྱེད་ཟེར། དལ་འབྱོར་དོན་དང་ལྡན་པ་ཏོག་ཙམ་གནང་ཡིན་པ་རེད་ད། མགོན་པོ་ཁྱོད་ཀྱིས་རླབས་ཆེན་མཛད་པ་ལ་ཟེར། མགོན་པོ་ཁྱེད་རང་གིས་ནི་རླབས་ཆེན་པོ་རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེན་པོ་དེ་ལྟ་བུ་མཛད་པ་ལ་བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར། ནི་གཞན་ཕར་ཟེར་བཞག་བྱས་ནས་འོལ་ཁ་ཆོས་ལུང་ལ་ཚོགས་བསགས་སྒྲིབ་སྦྱང་གནང་དུས་སྐབས་ལ་མདོ་སྡེ་ཕན་པོ་ཆེ་ཀློག་བྱས་ནས། མདོ་སྡེ་ཕན་པོ་ཆེ་གིས་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་གིས་དཀའ་བ་སྤྱད་པ་ནང་བཞིན་སྤྱད་བྱས་ནས། ནི་མདོ་སྡེ་ཕན་པོ་ཆེ་བལྟས་པ་ཡིན་ན། ནི་ང་ད་ལྟ་ཡི་དཀའ་བ་སྤྱད་ཏོག་ཙམ་ཉུང་དྲགས་འདུག་ཟེར་ན་མ་གཏོགས། མདོ་སྡེ་ཕན་པོ་ཆེ་གིས་བོད་ལ་མ་བཏང་བ་ཡིན་ན་བྱང་ཆུབ་སེམས་དཔའ་ཚོ་གིས་དཀའ་བ་སྤྱད་ཏོག་རྩ་ནས་ཤེས་ཀྱི་མ་རེད་གསུངས་ན་མ་གཏོགས། དེ་འདྲ་གསུང་ཡས་ཀྱི་མང་པོ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་ཙང་མདོ་སྡེ་ཕན་པོ་ཆེ་ནས་གསུངས་པ་ནང་བཞིན་བྱས་བྱས་ནས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོས་དཀའ་བ་ག་ཚོད་སྤྱད་པ་ཡིན་ན་ད་ག་ནང་བཞིན་བྱས་ནས་དཀའ་བ་སྤྱད་པ། དེ་འདྲ་གནང་བ་རེད་བ། དཔེར་ན་ཆ་བཞག་གི་ནི་གཞན་ཕར་བཞག་ནས་བས། ནི་རྡེའུ་གཅོད་ལས་དང་མེ་ཏོག་གཅོད་ལས་ཟེར་ནས་དེ་འདྲ་གནང་བྱས་ནས་ཟས་ཁྱོན་ནས་མ་མཆོད་པ་བྱས་བྱས་ནས་དཀའ་བ་སྤྱད་ནས་དེ་འདྲ་བཞུགས་དུས་སྐབས་ལ་འཁོར་དག་པ་རྣམ་བརྒྱད་ཀྱིས། ནི་རྗེ་བདག་ཉིད་ཆེན་པོ་ཡིན་གཅིག་མིན་གཅིག་ཟས་ཅིག་བཞེས་རོགས་བྱེད་ཟེར། ང་ཚོ་ཚང་མ་ཐམས་ཅད་ཟས་མ་ཟ་ན་འགྲིག་པ་ཟེར། རྗེ་བླ་མ་ཟས་མ་ཟ་ཡིན་ན་སྐུ་གཟུགས་རྗེས་མ་གྱོང་པོ་ཆགས་བྱས་ནས་ཡག་པོ་ཡོང་གི་མ་རེད་ཟེར་ནས་ཞེ་དྲག་གསོལ་བ་བཏབ་ན་མ་གཏོགས་ཟས་ཙམ་ཅིག་མ་མཆོད་ཅིག་མེ་ཏོག་གཅོད་ལས་གནང་བྱས་ནས། ཚོགས་བསགས་སྒྲིབ་སྦྱང་བྱས་ནས། མཎྜལ་ཕུལ་རྐྱང་རྐྱང་གིས་མཎྜལ་རྡོ་ཕ་བོང་བས་ས་ལ་བཙུགས་བསྡད་ཀྱི་འོ་དེ་འདྲ་ཅིག་ཕྱིས་བྱས་ནས་རྗེས་མ་ཤེལ་སྒོ་ནང་བཞིན་ཆགས་ནས། མཎྜལ་དེ་བས་ཤེལ་སྒོ་ནང་བཞིན་བྱས་ནས་ལག་པ་སླ་ང་གིས་ཕྱིས་ནས་དེ་ལ་རྨ་ག་ཚོད་དང་ག་ཚོད་བཟོས་བྱས་དེ་ཕྱིས་བྱས་ནས། ཨ་ནི་ཤེལ་སྒོ་ནང་བཞིན་ཆགས་ནས་ད་རེས་སང་ཉིན་མཇལ་གྱི་ཡོད་རེད་བ། དེ་མཎྜལ་དེ་ཨ་ནི་ཤེལ་སྒོ་གི་ཕོ་བྲང་འདྲ་མོ་ཅིག་བཟོས་བྱས་ནས་མི་ཚང་མ་ཐམས་ཅད་དེ་ནས་མར་ལྟ་དུས་སྐབས་ལ་འོད་རི་རི་རི་འདྲ་ཅིག་འཇམ་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དང་པོ་རྡོ་དེ་རྡོ་དེ་འདྲ་འཇམ་པོ་ཡོད་ཀྱི་མ་རེད་བ། རྡོ་དེ་བཙོག་པོ་ཅིག་མ་གཏོགས་ཡོད་ཀྱི་མ་རེད་བ། རྗེས་མ་ལག་པ་གིས་ཕྱིས་ཕྱིས་པ་ཉིད་ཀྱིས་དེ་འདྲ་ཆགས་རེད་བ། བྱས་ཙང་རླབས་ཆེན་གྱི་བྱ་བ་ད་ག་འདྲ་མོ་ཅིག་མཛད་གནང་བ་རེད། བསྟན་པ་ལ་བྱ་བ་བྱས་ནས་རྗེས་མ་འཁོར་བསྡུ་བའི་གནས་སྐབས་སུ་ཡང་དེ་ནས་རྗེ་བླ་མ་གཙོ་བོ་གཙང་ཁ་80་ཟེར་འདྲ་མོ་དེ་འདྲ་ཡོད་རེད་དེ། གཙོ་བོ་དེ་མཛད་ཆེན་བཞི་ཟེར་མཁན་དེ། མཛད་ཆེན་བཞི་ཟེར་མཁན་དེ་གནང་། མཛད་ཆེན་བཞི་ཟེར་མཁན་དེ་ཚོ་གནང་དུས་སྐབས་ལ། ཨ་ནི་དཔལ་འབྱོར་ལོངས་སྤྱོད་ཚང་མ་ནང་བཞིན་བློས་བཏང་བྱས་ནས་གང་ག་བས་ཆོས་ཀྱི་དོན་དུ་བས་གཏོང་བ་དེ་འདྲ་མང་པོ་བྱས། འོལ་ཁ་མཛད་ཆེན་ན་བྱམས་པ་གིས་ཞིག་གསོ་བྱས་པ། ཨ་ནི་བྱམས་པའི་གི་བསྟོད་པ་ཚངས་སྤྱོད་མ་མཛད་པ། དེའི་རྗེས་སུ་དེ་ནས་སྨོན་ལམ་ཆེན་པོ་ཚོགས་པ་དང་། ད་ག་ནང་བཞིན་ནས་དགའ་ལྡན་ཕྱག་བཏབ་པ་དང་། ཨ་ནི་ག་རེ་ཟེར་དགོས་ན་གཉིད་ལམ་ར་ཟེར་མཁན་དེ་མཆོད་རྟེན་ལ་ཞིག་གསོ་བྱས་པ་ལ་སོགས་པ། དེ་འདྲ་གི་མཛད་ཆེན་བཞི་དེ་འདྲ་གནང་ཡོད་རེད་བ། དེ་ཚོ་ལ་ཡི་རང་བྱས་པ་ཡིན་པ་རེད། མགོན་པོ་ཁྱེད་ཀྱིས་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ཏེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མཛད་ཆེན་དེ་ཚོ་ལ་ནི་ཡི་རང་བྱས་པ་དེ་ཡིན་པ་རེད། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱི་ཆོས་གོས་མཁའ་ལ་མཁྱེན་བརྩེའི་སྤྲིན་འཁྲིགས་ནས། ཇི་ལྟར་འཚམས་པའི་གདུལ་བྱ་འཛིན་པ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར། ད་དེ་ཆོས་འཁོར་བསྐོར་བའི་དེ་ནས་ཡན་ལག་ཟེར་མཁན་དེ། ཆོས་འཁོར་བསྐོར་བའི་ཡན་ལག་ཟེར་མཁན་དེ་ད། སངས་རྒྱས་གང་དང་གང་ཡིན་ན་ཡང་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་ཡར་ཞུས་ནས་མ་གཏོགས་ཆོས་ཀྱི་འཁོར་ལོ་བསྐོར་ཆོག་གི་མེད་རེད། མ་གསོལ་བ་ལ་དེ་ནས་ཆོས་བསྟན་པར་མི་བྱའོ་ཟེར་ནས་གསུངས་ཡོད་རེད་བ། མ་གསོལ་བ་ལ་ཆོས་བསྟན་པར་མི་བྱའོ་ཟེར། དེ་ཡིན་ཙང་གསོལ་བ་འདེབས་པ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་ཡིན། བཅོམ་ལྡན་འདས་ཡང་ནི་འཛམ་བུ་གླིང་དུ་ཕེབས་ཡས་དེ་སེམས་ཅན་ལ་ཆོས་གསུང་ཡས་ཆེད་དུ། ཆོས་ཀྱི་འཁོར་ལོ་བསྐོར་ཡས་ཆེད་དུ་ནི་ཕེབས་པ་རེད། སེམས་ཅན་གྱི་དོན་བྱེད་ག་ཕེབས་པ་རེད་དེ། ཡིན་ནའི་གསོལ་བ་བཏབ་དགོས་འདུག་བ། གསོལ་བ་མ་བཏབ་ན་ཡང་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཀྱི་མི་འདུག་བ། ཡིན་གཅིག་མིན་གཅིག་གསོལ་བ་བཏབ་དགོས། གསོལ་བ་བཏབ་མཁན་དེ་ཡང་ལྷ་ཚངས་པ་གིས་གསོལ་བ་མ་བཏབ་ཀྱི་བར་དུ་དེའི་གོང་ལ་གསོལ་བ་བཏབ་པ་ཞེ་དྲག་བྱུང་བ་རེད། ཆོས་ཀྱི་འཁོར་ལོ་མ་བསྐོར་བ། ལྷ་ཚངས་པ་གིས་གསོལ་བ་བཏབ། ཆོས་ཀྱི་འཁོར་ལོ་ནི་བསྐོར་རོགས་གྱིས་ཟེར་ནས། གསེར་གྱི་འཁོར་ལོ་རྩིབས་སྟོང་དུ་བསྡུས་པ་ཡར་ཕེབས་བྱས་ནས་གསོལ་བ་བཏབ་སྟེ། དེ་ནས་གཞི་ནས་ཆོས་ཀྱི་འཁོར་ལོ་བསྐོར་ཡས་ཀྱི་ཞལ་བཞེས་གནང་བ་རེད་བ། དེ་འདྲ་ཡིན་ཙང་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་བླ་མ་ལ། བླ་མ་ཆོས་ཀྱི་འཁོར་ལོ་བསྐོར་ནའང་འདྲ་མ་བསྐོར་ནའང་འདྲ། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་གསོལ་བ་བཏབ་པ་དེ། ཆོས་སྤོང་གི་ལས་ཀྱི་སྒྲིབ་པ་ལ་སོགས་པ་དེ་ཚོ་ཡང་དག་ཡས་ཀྱི་ཆ་རྐྱེན་དེ་འདྲ་ཞིག་ལ་འགྲོ་གི་ཡིན་པ་རེད། ཆོས་སྤོང་གི་ལས་ཟེར་མཁན་དེ་ཉེས་པ་ཆེན་པོ་ཞེ་དྲག་རེད་བ། ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་ཡང་ནས་ཡང་དུ་ཞུས་པ་ཡིན་ན་ཆོས་སྤོང་གི་ལས་བསགས་བཞག་མཁན་དེ་འདྲ་ཡིན་ན་ཡང་རང་ཉིད་དག་འགྲོ་གི་རེད། བླ་མ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་མ་ཞུས་ན་བླ་མ་གིས་ཆོས་ཀྱི་འཁོར་ལོ་བསྐོར་གི་མ་རེད། དེ་ཡིན་ཙང་གསོལ་བ་འདེབས་པ་དེ་ཞེ་དྲག་གལ་ཆེན་པོ་ཡིན། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་མཁན་དེ་སྐུལ་མ་གཏོང་ཡས་དེ་ཡིན་ན་གལ་ཆེན་པོ་ཡིན་པ་རེད། དེ་ཡིན་ཙང་རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས་དེ་ནས་ཆོས་གོས་མཁའ་ལ་ཟེར། ཆོས་གོས་དེ་ནི་ནམ་མཁའ་དང་གཅིག་པ་རེད་བ། ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ལ་སོགས་པ་ནམ་མཁའ་དང་བཅས་པ་ཅིག་ཡོད་རེད། ཆོས་སྐུ་མཁའ་ལ་ཟེར་ཏེ་ནམ་མཁའ་གི་གཟུགས་སུ་བཀོད་བྱས་ནས། དཔེར་ན་ང་རང་ཚོ་སྙན་ངག་ལ་བྱེད་ཀྱི་ཡིན་ན་གཟུགས་ཅན་གྱི་རྒྱན་ཟེར་གྱི་ཡོད་རེད་བ། གཟུགས་ཅན་གྱི་རྒྱན་ལྟ་བུའི་བཟོ་ལྟ་རེད། ཆོས་སྐུ་མཁའ་ལ་ཟེར་ཆོས་སྐུ་དེ་ནམ་མཁའ་དང་མཉམ་པ་བྱས། མཁྱེན་བརྩེ་དེ་ནི་སྤྲིན་དང་འདྲ་བ་བྱས། ནམ་མཁའ་ལ་སྤྲིན་པ་འཁྲིགས་བྱས་ནས་ཆར་པ་བབས་དགོས་མ་གཏོགས། སྤྲིན་པ་མ་འཁྲིགས་ན་ནམ་མཁའ་སྔོན་པོ་སྔོ་ལྗང་བསྡད་པ་ཡིན་ན་དེ་ལ་ཆར་པ་བབས་མ་རེད་བ། ཆར་པ་བབས་རེད་དེ་ཀོ་ལ་ནི་སྤྲིན་པ་ཅིག་ཡིད་ཅིམ་ཅིག་འདུག་དགོས་རེད་བ། ལ་ཆོས་སྐུ་དེ་ནམ་མཁའ་དང་འདྲ་བ་དེ་ལ་ནི། མཁྱེན་པ་དང་བརྩེ་བའི་གཉེན་པོ་དེ་གི་སྤྲིན་དེ་ཚུར་འཁྲིགས་བྱས་ནས། དེ་གཉིས་གཉིས་ཚུར་འཁྲིགས་བྱས་ནས་དེ་ནང་ལ་ཆོས་ཀྱི་འཁོར་ལོ་གི་དེ་ནས་ཆོས་ཀྱི་ཆར་པ་བབས་རོགས་གྱིས་ཟེར་ནས་ཡར་ཞུ་གི་ཡིན་པ་རེད། མཁྱེན་བརྩེ་གཉིས་ཟེར་དགོས་ཡ་ག་རེ་རེད་ཟེར་ན། མཁྱེན་བརྩེ་གཉིས་ཡོད་པ་ཡིན་ན་སེམས་ཅན་གྱི་དོན་བྱེད་པ་ལ་ད་མཆོག་ཏུ་གྱུར་པ་དེ་ཡིན་པ་རེད། མཁྱེན་བརྩེ་གཉིས་པོ་དེ་མེད་པ་ཡིན་ན་སེམས་ཅན་གྱི་དོན་བྱེད་པ་ལ་ལག་པ་མེད་པའི་བཟོ་ལྟ་འདྲ་མོ་ཆགས། མཁྱེན་པ་མེད་པ་ཡིན་ན་སེམས་ཅན་གྱི་འདོད་ཆགས་ཀྱི་ཁམས་དང་བསམ་པ་དང་བག་ལ་ཉལ་ལ་སོགས་པ་སོགས་ཇི་ལྟ་བ་བཞིན་དུ་མཁྱེན་གྱི་མ་རེད་བ། མ་མཁྱེན་པ་ཡིན་ཙང་སེམས་ཅན་གྱི་དོན་བྱེད་པ་ཡིན་ན་ཉི་ཚེ་བ་ཅིག་མ་གཏོགས་ཞེ་དྲག་ཡོང་གི་མ་རེད་བ། སེམས་ཅན་གྱི་དོན་ལ་སོགས་པ་མཁྱེན་པ་དང་། རང་གི་ཆོས་ཀྱི་འཁོར་ལོ་བསྐོར་ཡས་ཀྱི་བརྗོད་བྱ་དེ་ཇི་ལྟ་བ་བཞིན་དུ་མཁྱེན་པ་ཡིན་ན། སྣོད་དེ་ལ་ཡང་དེ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བ། རང་གིས་ཇི་ལྟ་བ་བཞིན་དུ་མ་མཁྱེན་པ་བྱས། སེམས་ཅན་གྱི་བསམ་པ་དེ་མ་མཁྱེན་པ་དེ་འདྲ་བྱས་པ་ཡིན་ན་ཆོས་ག་རེ་བསྟན་དགོས་ཡ་ཧ་གོ་གི་མ་རེད། སྣོད་དུ་མི་རུང་བ་དེ་འདྲ་ལ་ཆོས་ཟབ་མོ་བསྟན་བཞག་པ་ཡིན་ན་དེ་ལ་ཕན་ཐོགས་ཀྱི་ཕར་བཞག་ནས་གནོད་བྱེད་འགྲོ་གི་རེད་བ། ད་ཡང་གདུལ་བྱ་བློ་ཁ་མཐོ་པོ་དེ་ཚོ་ལ་ཡང་དམའ་ས་ནས་བཤད་པ་ཡིན་ན་ཁོ་ལ་ཕན་ཐོགས་ཡོང་ཡ་ག་གེ་ཡོད་མ་རེད་བ། ཕན་ཐོགས་ཡོང་ཡ་ག་གེ་མེད་པ་ཆགས་འགྲོ་གི་རེད་བ། བྱས་ཙང་མཁྱེན་པ་དེ་ཡོད་པ་ཡིན་ན་གདུལ་བྱ་གི་བློ་ག་པར་ལྷན་སྐྱེས་འདུག་ན་ཡང་དེ་དང་མཚུངས་པ་བྱས་ནས་ཆོས་བསྟན་པ་ཡིན་ན། གདུལ་བྱ་ཡ་ས་ལམ་གྱི་རིམ་པ་འགྲོ་ཡས་དེ་ཡིན་ན་མྱུར་རུ་མྱུར་རུ་འགྲོ་ནས་མགྱོགས་པོ་ཞེ་པོ་ཅིག་འགྲོ་གི་རེད་བ། ཨ་དེ་ཡིན་ཙང་མཁྱེན་པ་དེ་གལ་ཆེན་པོ་ཡིན་པ་དེ་དེ་ཡིན་པ་རེད། བརྩེ་བ་མེད་པ་ཡིན་ན་ཨ་ནི་མཁྱེན་པ་ཡོད་ན་ཕན་ཐོགས་ཀྱི་མེད་པ་རེད། བརྩེ་བ་མེད་པ་ཡིན་ན། དཔེར་ན་མི་གཅིག་ཆུས་ཁྱེར་འགྲོ་གི་འདུག་ན། མི་གཅིག་ཆུས་ཁྱེར་གྱི་འདུག་ན་རང་ཉིད་མཐོང་གི་རེད། མཐོང་གི་རེད། རང་མི་དེ་ལ་བརྩེ་བ་མེད་པ་ཡིན་ཙང་ཁོས་ཆུས་ཁྱེར་ནས་ཁྱེར་བཅུག་བྱས་ནས་ཨ་ནི་ཡར་འཐེན་ཡས་དེ་དྲན་གྱི་མ་རེད་པ། ཡར་འཐེན་ཡས་དྲན་གྱི་མ་རེད། ད་མ་གཅིག་གིས་བུ་གཅིག་ཆུས་ཁྱེར་འགྲོ་གི་འདུག་ན། ཨ་མ་དེ་ལ་བུ་གཅིག་མ་གཏོགས་མེད་ཅེས་དེ་ཆུས་ཁྱེར་འགྲོ་གི་འདུག་ན། ཨ་མ་དེ་ཁོ་ནུས་པ་ཡོད་པ་ཡིན་ན་ནུས་པ་དེ་ངེས་པར་དུ་སྟོན་གྱི་རེད་པ། ནུས་པ་མེད་ན་ད་ག་རེ་མ་གཏོགས་ནུས་པ་ཡོད་པ་ཡིན་ན་ནུས་པ་གང་ཡོད་བཏོན་ནས་ཐ་ན་ཆ་བཞག་གི་ཡིན་ན་རང་གི་སྲོག་བློས་གཏོང་དགོས་བྱུང་སོང་ན་བློས་གཏོང་བྱས་ནས་བུ་དེ་ཡར་སྐྱོབ་ཐབས་བྱེད་ཀྱི་རེད་པ། དེ་ག་རེ་རེད་ཟེར་ན་མ་དེ་བུ་དེ་ལ་བརྩེ་བ་ཆེན་པོ་ཡོད་པའི་རྟགས་རེད་པ། དེ་འདྲ་ཡིན་ཙང་སངས་རྒྱས་ལ་དེ་ནི་བརྩེ་བ་དེ་མེད་པ་ཡིན་ན་ཨ་ནི་སེམས་ཅན་གྱི་དོན་བྱེད་རིགས་གཅིག་མ་རེད། བྱེད་ཡས་ཀྱི་ནུས་པ་ཡོད་པ་དང་མཁྱེན་པ་ཡོད་པ་ཡིན་ན་བྱེད་རིགས་གཅིག་མ་རེད། ད་བརྩེ་བ་སྙིང་རྗེ་ཆེན་པོ་གི་སྐུལ་མ་ཡང་ནས་ཡང་དུ་གཏོང་བྱས་ནས་སྙིང་རྗེ་ཆེན་པོ་ང་རང་ཚོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་ཟེར་ནས་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་འཕེལ་ཚུལ་དེ་གསུངས་ཡོད་རེད་པ། དེ་ཡིན་ཙང་སྙིང་རྗེ་ཆེན་པོ་དེ་སངས་རྒྱས་ས་ནས་སངས་རྒྱས་རྒྱུད་ལ་ཐུགས་བརྩེ་བ་ཆེན་པོ་སྙིང་རྗེ་ཆེན་པོ་དེ་མེད་པ་ཡིན་ན་ཆོས་ཀྱི་འཁོར་ལོ་བསྐོར་ཡ་མེད་པ་རེད། བརྩེ་བ་སྙིང་རྗེ་ཆེན་པོ་དེ་ཡོད་པ་ཡིན་ན་ཆོས་ཀྱི་འཁོར་ལོ་བསྐོར་བ་ལ། ཨ་ནི། སྐུལ་མ་གཏོང་བ་ལས་ལས་སླ་པོ་ཞེ་དྲག་ཅིག་སྐུལ་མ་མ་གཏོང་ན་ཡང་ཆོས་ཀྱི་འཁོར་ལོ་བསྐོར་འོང་གི་རེད་པ། དེ་ཡིན་ཙང་བརྩེ་བ་དེ་གལ་ཆེན་པོ་ཡིན་པ་དེ་ཏོག་ཙམ་ཡིན་པ། བརྩེ་བ་དེ་གལ་ཆེན་པོ་ཡིན་པ། མཁྱེན་པ་དེ་གལ་ཆེན་པོ་ཡིན་པ། མཁྱེན་པ་མེད་པ་ཡིན་ན་གང་ལ་གང་འཚམ་གྱི་ཆོས་གསུང་ཐུབ་ཀྱི་མ་རེད། བརྩེ་བ་མེད་པ་ཡིན་ན་གཞན་དོན་ཡལ་བར་དོར་གྱི་རེད། གཞན་དོན་དེ་མཐའ་གཅིག་ཏུ་གཞན་དོན་མཛད་ཐུབ་ཀྱི་མ་རེད། དེ་ཡིན་ཙང་མཁྱེན་བརྩེ་གཉིས་པོ་དེ་གལ་ཆེ་ཡས་དེ་བླ་མ་མཆོད་པ་ནང་ལ་ཕན་བྱམས་མཁྱེན་བརྩེ་མཁྱེན་བརྩེ་འབུམ་ཁྲི་དེ་ཟེར་ནས་མཁྱེན་བརྩེ་གཉིས་མ་གཏོགས་གཞན་མ་ག་གེ་མ་གསུངས་པ་རེད་པ། གཞན་སངས་རྒྱས་ཀྱི་ཡོན་ཏན་ལ་ཟག་མེད་ཡེ་ཤེས་སྡེ་ཚན་21ཡོད་རེད། ཨ་ནི་ཚད་མེད་མང་པོ་ཡོད་རེད་དེ། ཡིན་ན་ཡང་གཞན་ག་ཡང་མ་གསུངས་པ་བྱས་ནས་མཁྱེན་པ་དང་བརྩེ་བ་ཟེར་དེ་གཉིས་གཉིས་གཅིག་པུ་གསུང་དགོས་ཡོད་དེ། བླ་མ་མཆོད་པ་དང་དགའ་ལྡན་ལྷ་བརྒྱ་མ་གཉིས་ཀ་ན་མཁྱེན་བརྩེ་ཟེར་ལབ་དགོས་ཡོད་དེ། ཁོ་གཉིས་གཉིས་པོ་དེ་གལ་ཆེན་པོ་ཡིན་པ་དེ་ཚོ་ཡིན་པས། མཁྱེན་བརྩེ་སྤྲིན་འཁྲིགས་ནས་ཟེར། སྤྲིན་ལས་སྤྲིན་གྱི་གཟུགས་སུ་བཀོད་རེད། མཁྱེན་བརྩེ་གཉིས་པོ་དེ་ད་གཟུགས་ཅན་གྱི་རྒྱན་ཟེར་མཁན་དེ་བྱས་བྱས་ནས་སྤྲིན་གྱི་གཟུགས་སུ་བཀོད་ནས། ནམ་མཁའ་ན་སྤྲིན་འཁྲིགས་པ་ནང་བཞིན་གྱི་འཁྲིགས་ཅིང་། ཇི་ལྟར་འཚམས་པའི་གདུལ་བྱ་འཛིན་པ་ལ་ཟེར། ཇི་ལྟར་འཚམས་པ་ཟེར་ནས་གདུལ་བྱ་རྣམས་ཀྱི་བློ་དང་འཚམས་པ་ཅིག་ཆོས་ཀྱི་འཁོར་ལོ་མ་བསྐོར་ན་འགྲིག་གི་མེད་པ་རེད་པ། བྱས་ཙང་ཇི་ལྟར་འཚམས་པའི་ཟེར་དེ་དེ་ཡིན་པ་རེད། གང་ལ་གང་འཚམས་ཀྱི་ཆོས་སྟོན་པ་ཟེར། ཇི་ལྟར་འཚམས་པའི་ཟེར། གདུལ་བྱ་འཛིན་མ་ལ་ཟེར་དེ་འཛིན་མ་ཟེར་མཁན་དེ་ས་གཞི་ལ་ཟེར་གྱི་རེད་པ། འཛིན་མ་ཟེར་མཁན་དེ་ང་རང་ཚོ་ཞིང་ཁ་བཟོ་ལྟ་འདྲ་མི་དེ་ལ་འཛིན་མ་ཟེར་གྱི་རེད་པ། ས་གཞི་ལ་འཛིན་མ་ཟེར་གྱི་རེད་པ། དེ་ཡིན་ཙང་གདུལ་བྱ་གི་ཞིང་ཁ་ཞིང་ས་དེ་ནང་ལ་ཆོས་དེ་གཏོང་རོགས་གྱིས་ཟེར། ཆོས་དེ་ག་རེ་གཏོང་དགོས་རེད་ཟེར་ན་ཆོས་ཀྱི་ཆོས་དེ་གཏོང་རོགས་གྱིས་ཟེར། ཟབ་རྒྱས་ཆོས་ཀྱི་ཆར་པ་དབང་དུ་གསོལ་ཟེར། ཟབ་པ་དང་རྒྱ་ཆེ་བའི་ཆོས། དེ་ཚོ་ནི་ཆར་པ་དེ་འབབ་རོགས་གྱིས་ཟེར། ཆོས་དེ་ཆོས་ཀྱི་འཁོར་ལོ་ཁོ་རང་རང་ལ་ཆར་པ་གི་གཟུགས་སུ་བཀོད་བྱས་ནས། ཟབ་རྒྱས་ཆོས་ཀྱི་ཆར་པ་དབང་དུ་གསོལ་ཟེར། དེའི་སྐབས་སུ་ནི་སྙན་ངག་གི་རྒྱན་བཏགས་པ་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས་ཟེར། ད་དེའི་ཁ་ཐུག་དེ་ནི་ངོ་མ་བྱས་པ་ཡིན་ན་ནི་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པའི་ཡན་ལག་དེ་དེའི་ཁ་ཐུག་དེ་དགོས་ཀྱི་རེད་པ། དེའི་ཁ་ཐུག་དགོས་ཀྱི་རེད། དགའ་ལྡན་ལྷ་བརྒྱ་མ་ན་གོང་ལ་མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་ཟེར། དེའི་ཁ་ཐུག་གོང་ལ་ཡར་འཐེན་པ་དེ་ད་གིན་ཟེར་ནང་བཞིན་གལ་ཆེན་པོ་ཡིན་པ། ད་ང་ཚོ་དགའ་ལྡན་ལྷ་བརྒྱ་མ་འདོན་དུས་སྐབས་ལ་གལ་སྲིད་ཅིག་སྐྱོར་དགོས་ཀྱི་འདུག་ན་དེའི་ཁ་ཐུག་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པའི་ཡན་ལག་དགའ་ལྡན་ལྷ་བརྒྱ་མ་རྒྱས་པ་ན་ཡོད་ནང་བཞིན་ཅིག་ཚུར་འཐེན་ནས་སྐྱོར་ན་ཡང་འགྲིག་གི་ཡིན་པ་རེད་ད། ད་བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག་ཟེར་ཏེ་བསྔོ་བ་ཡན་ལག་ ཡན་ལག་བདུན་ཡིན་ན་ནི་ཐ་མ་བསྔོ་བ་ཡན་ལག་ཡིན་པ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཟེར་ཏེ་དེ་ནང་བཞིན་བྱས་ནས་དང་པོ་ཕྱག་འཚལ་བ། ད་གིན་དང་པོ་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པའི་ཡན་ལག་རེད་བ། དེ་བྱས་ཕྱག་འཚལ་བ་བྱས་མཆོད་པ་ཕུལ་བ་བཤགས་པ་ཡི་རང་བྱས་ཆོས་ཀྱི་འཁོར་ལོ་བསྐོར་བའི་ཡན་ལག་བྱས། འོ་དེ་འདྲ་བྱས་ནས་དེ་ནས་བསྔོ་བ་ཡན་ལག་ཟེར་བདུན་ཡོད་རེད་བ། འོ་དེས་མཚོན་པའི་བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས་ཟེར་དེས་མཚོན་པའི་རང་ཉིད་ཀྱིས་དུས་གསུམ་དུ་བསགས་པའི། དུས་གསུམ་དུ་བསགས་པའི་དགེ་རྩ་ཇི་སྙེད་ཡོད་པ་ཚང་མ་ཐམས་ཅད་དགེ་བ་འདིས་མཚོན་པའི་བསྟན་དང་ཟེར། བསྟན་པ་སྤྱི་དང་དེ་ནས་སངས་རྒྱས་ཀྱི་བསྟན་པ་སྤྱིར་རྒྱས་པའི་དེ་འདྲ་གྱི་དོན་ལ་བསྔོ་བ། འགྲོ་བ་ཀུན་ལ་གང་ཕན་དང་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་ནི་གང་ལ་གང་ཕན་གྱི་ག་རེ་ཕན་གྱི་ཡོད་ནའི་དེ་ལ་ཡོང་དེ་ལ་འགྱུར་བར་ཤོག་ཟེར་གྱི་དེ་འདྲ་གྱི་བསྔོ་བ་བྱེད་པ། ཁྱད་པར་དུ་ཡང་དེ་ནས་སངས་རྒྱས་ཀྱི་བསྟན་པའི་གི་སྙིང་པོ། མདོ་སྔགས་ཟུང་འབྲེལ་གྱི་བསྟན་པ། རྗེ་བདག་ཉིད་ཆེན་པོ་གི་བསྟན་པ་དེ། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག་ཟེར། སངས་རྒྱས་ཀྱི་བསྟན་པའི་སྙིང་པོ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡིད་བཞིན་དབང་གི་རྒྱལ་པོ་དེ་ཉིད། འཇིག་རྟེན་གྱི་ཁམས་ཐམས་ཅད་དུ་དཔེར་ན་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་གྱུར་ཅིག་ཟེར་ནས་ཨ་ཏོ་ཟེར་གྱི་བསྔོ་བ་དེ། དཔེར་ན་ང་རང་ཚོ་བསྔོ་བ་དེ་ལ་སངས་རྒྱས་ཀྱི་བསྟན་པ་འཛིན་པའི་བསྔོ་བ་བྱེད་པ་དང་། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡས་ཀྱི་བསྔོ་བ་བྱེད་པ་དང་། དེ་འདྲ་བྱས་པ་ཡིན་ན་བསྔོ་བ་བཟང་པོ་ཞེ་དྲག་ཡིན་པ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ནས་དེ་ཚོ་དྲངས་ཏེ་བསྔོ་བ་བླ་ན་མེད་པ་དེ་ཚོ་དྲངས་ཡིན་པ་རེད། ད་ལྟ་དེ་ཡང་བསྔོ་བ་བླ་ན་མེད་པ་ཡིན་པ་རེད། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་ཟེར། སུ་ལ་ག་རེ་ཕན་གྱི་ཡོད་ནའི་ད་ག་རང་ཡོང་བར་ཤོག་ཟེར་ཏེ་བྱང་ཆུབ་སེམས་དཔའི་སྨོན་ལམ་རྒྱབ་པ་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐབས་ལ་དགོངས་འགྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དོན་འགྱུར་ཤོག་ཟེར་དེ་ནང་བཞིན་བྱས་བྱས་ནས་བསྔོ་བ་བྱེད་པ་དེ་དེ་ཡིན་པ་རེད། བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག་ཟེར། སངས་རྒྱས་ཀྱི་བསྟན་པ་སྤྱི་དང་ཁྱད་པར་དུ་ཡང་རྗེ་བླ་མའི་བསྟན་པ་དེ་ཡིན་ན། ཡུན་རིང་པོ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་ཡང་ནི་དག་པ་ཞིག་དང་དེ་ཡང་ཡུན་རིང་པོའི་བར་དུ་བས་གནས་ཐུབ་ཡ་གི་དེ་འདྲ་ཅིག་རྒྱུད་ལ་འོང་བར་ཤོག་ཟེར། དེ་ཡན་ཆད་དེ་ཡིན་ན་ཡན་ལག་བདུན་པ་ཟེར་ནས་ད་སྔོན་འགྲོ་འདྲ་མི་དེ་དགའ་ལྡན་ལྷ་བརྒྱ་པ་གི་སྔོན་འགྲོ་དེ་ཡིན་པ་རེད། ད་ཡན་ལག་བདུན་པ་སྦྱོར་བའི་ཚུལ་འདྲ་མི་དེ་རེད། ང་རང་ཚོ་སྦྱོར་བའི་ཆོས་དྲུག་གཏོང་བའི་ཚུལ་དེ་ཡིན་པ་རེད། དེ་ཡན་ཆད་དེ་སྦྱོར་བའི་ཆོས་དྲུག་ཚུལ། ད་དངོས་གཞི་དེ་དེ་མན་ཆད་དེ་ཡིན་པ་རེད། དེ་ནས་ནི་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་སྟེ། སངས་རྒྱས་ཞིང་དུ་སྨན་འདི་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར་ནས་མཎྜལ་ཅིག་ཕུལ། དེ་ནས་མཎྜལ་དེ་ཕུལ་ཚར་སོང་ན་དེ་ནས་གཞི་ནས་སོ་སོ་འདོད་དོན་ལ་གསོལ་བ་བཏབ་པ་དེ། འདོད་དོན་ལ་གསོལ་བ་བཏབ་པ་དེ་ཡིན་ན་དགའ་ལྡན་ལྷ་བརྒྱ་མ་རྒྱས་པ་དེ་ཡིན་ན་དབང་བཞི་བྱིན་རླབས་ཀྱི་ཚུལ་དུ་ཞུ་བ་ཟེར་ཏེ་དབང་བཞི་བྱིན་རླབས་སྒོ་ནས་ཞུ་བ་དེ་ཡོད་རེད་བ། སྒོ་སྒོ་དེ། དེ་ཡི་གཞུག་གུ་བཀའ་བབས་ཀྱི་ཤེས་རབ་ཁྱད་པར་ཅན་སྒྲུབ་པ་ཟེར་ཏེ། མ་དག་པ་སེལ་བ་དང་མི་ཤེས་པ། མ་དག་པ་འཁྲུད་པ་དང་མི་ཤེས་པ་སེལ་བ་ཟེར་ཏེ། མ་དག་པ་འཁྲུད་པ་དང་མི་ཤེས་པ་སེལ་བ་ཟེར་ཏེ་དེའི་གནས་སྐབས་སུ་ཤེས་རབ་སྒྲུབ་ཚུལ་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་སྒྲུབ་པ་དེ་དཔེར་ན་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ། གསུང་གི་སྒོ་ནས་ཤེས་རབ་གསལ་བས་སྒྲུབ་པ། དེ་ནས་ཕྱག་འཚལ་གྱི་སྒོ་ནས་ཤེས་རབ་ཟབ་པ་སྒྲུབ་པ། དེ་ནས་ས་བོན་གྱི་སྒོ་ནས་ཤེས་རབ་མྱུར་བ་སྒྲུབ་པ་ཟེར་ནས་ཨ་ཏོ་བྱས། ཨ་ནི་རལ་གྲི་འཁོར་ལོ་གི་སྒོ་ནས། རལ་གྲི་འཁོར་ལོ་གི་སྒོ་ནས་རྩོད་པའི་ཤེས་རབ་སྒྲུབ་པ་ཟེར་རྣམས་དང་། ཨ་ནི་གླེགས་བམ་གྱི་སྒོ་ནས་འཆད་པའི་ཤེས་རབ་སྒྲུབ་པ་ཟེར་རྣམས་དང་། གླེགས་རལ་གཉིས་ཀྱི་སྒོ་ནས་ཨ་ནི་རྩོམ་པའི་ཤེས་རབ་སྒྲུབ་པ་ཟེར་རྣམས་དང་། ཤེས་རབ་སྒྲུབ་སྐོར་གྱི་དེ་ནས་སྨན་ནང་དེ་བདུན་ནི་ཅི་ཡོད་རེད་བ། བདུན་ཡོད་རེད། བདུན་ཡོད་ནང་ནས་ད་ལྟ་དེ། ཆེ་བ་གསལ་བ་མྱུར་བ་ཟབ་པ་ཟེར་བཞི་བྱས། དེ་རྗེས་སུ་ཡིན་ན་དེ་ནས་འཆད་པ་རྩོད་པ་རྩོམ་པ་ཟེར་བ་དེ། ཤེས་རབ་སྒྲུབ་ཚུལ་གྱི་སྨན་སྐོར་བདུན་ཡོད་རེད། སྨན་སྐོར་བདུན་ཡོད་ནང་ནས། མ་དག་པ་འཁྲུད་པ་ཟེར་དེ་བདུན་པོ་གང་ག་ལ་སྦྱར་གྱི་རེད། བདུན་པོ་གང་ག་ལ་མ་སྦྱར་ན་དེ་ཐབས་ཆོད་ནི་མེད། མ་དག་པ་འཁྲུད་པ་དེ་ག་རེ་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འོད་ཟེར་གསུམ་པོ་སྤྱན་འདྲེན་བྱས་རང་གི་མདུན་ནས་བཞུགས་དེ་ཁེ། དེ་གསུམ་པོ་དེ་སྐུ་ལས་བདུད་རྩི་རྒྱུན་བབས། བདུད་རྩི་རྒྱུན་བབས་ནས་རང་གི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས་ནས་ནང་ཐམས་ཅད་ཀྱི་ངར་བཀྲུས་བྱས་ནས། ནང་ཚང་མ་ཐམས་ཅད་བཀྲུས་ནས། དེ་ནས་མུན་པ་ནག་པོ་ནང་ལ་ཞུན་མར་སྤར་ནང་བཞིན་བྱས་ནས། གློག་གི་ཤེལ་ཏོ་སྤར་ནང་བཞིན་བྱས་ནས་དཔེ་གསལ་པོ་ཅིག་བྱུང་སོང་སོང་སོང་ནང་བཞིན་བྱས་ནས། དེ་ལ་མ་དག་པ་འཁྲུད་པ་ཟེར་དེ་ལྟོས་སུ་ཡིན་པ་རེད། ཡང་ན་ནི་བདུད་རྩི་འབེབས་སྦྱང་བྱས་བྱས་ནས་རང་གི་མ་དག་པ་ལས་ངན་སྡིག་སྒྲིབ། ལྷག་པར་དུ་ཡང་དེ་ནས་རྨོངས་པའི་མུན་པ་ཡོད་རེད། རྨོངས་པ་ལ་སོགས་པ་ཚང་མ་ཐམས་ཅད་འོག་སྒོ་ནས་མར་དོན་སོང་སོང་འདྲ་མི་ཞིག་དང་། ཡང་ན་ནི་ཡར་ལུས་ནས་ཡར་དོན་སོང་སོང་སོང་འདྲ་མི་ཞིག་ཡང་ན་འཕོང་འདྲེ་བྱས་བྱས་ནས་དེ་ནས་ལ་ཁང་པ་ནག་པོ་ཅིག་ནང་ལ་ཞུན་མར་སེར་པོ་ཅིག་སྤར་བ་ཡིན་ན། མུན་པ་ནག་པོ་དེ་དང་པོ་ཡོད་རེད་དེ། རྗེས་མ་ཞུན་མར་སེར་པོ་དེ་སྤར་དེ་ཀོ་ལ་མེད་པ་ཆགས་འགྲོ་རེད་བ། མེད་པ་ཆགས་འགྲོ་ཡས་དེ། དེ་ཡོད་ནས་དེ་ནི་ཁེངས་སོང་ཟེར་ཡོད་མ་རེད་བ། ཁོ་ད་ག་རང་ཤུགས་ཀྱིས་ཡལ་བ་རེད་བ། དེ་ནང་བཞིན་བྱས་ནས་སྨན་པ་བྱས་ནས་འགྲིག་གི་རེད་ཟེར། དེ་ལ་མ་དག་པ་འཁྲུད་པ་ཟེར་ཏེ། ད་མི་ཤེས་པ་སེལ་བ་ཟེར་ཏེ་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་དེ་སྒྲུབ་ཡས་ཡིན་ན། དེ་ལས་བདུད་རྩི་སེར་པོ་གི་རྒྱུན་བབས། བདུད་རྩི་སེར་པོ་ཡི་རྒྱུན་བབས་ནས་རང་ལུས་ཚང་མ་ཐམས་ཅད་གང་། བདུད་རྩི་གི་རྡུལ་ཕྲ་རབ་ཚང་མ་ཐམས་ཅད་འཇམ་དཔལ་ཨ་ར་པ་ཙ། འཇམ་དཔལ་ཨ་ར་པ་ཙ་གི་སྐུ་ལ་གྱུར་ཅིང་། འཇམ་དཔལ་ཨ་ར་པ་ཙ་གི་སྐུ་ལ་གྱུར། འཇམ་དཔལ་ཨ་ར་པ་ཙའི་སྐུ་ལ་གྱུར་ཚར་སོང་ན་ཨ་ནི་རང་གི་འཇམ་དབྱངས་གསུང་རབ་ཙམ་ཅིག་ལ་རང་སྟོབས་ཀྱིས་འཇུག་ནུས་པའི་ཤེས་རབ་བློ་ཆེ་བ་དེ་རང་ཉིད་ཐོབ་སོང་བསམ་བསམ་འདྲ་མི་ཅིག་མོས་པ་བྱས་ནས་ཨ་ནི་དམིགས་བརྩེ་མ་བཞི་སྐོར་བྱས་ནའི་འདྲ། དམིགས་བརྩེ་མ་ལྔ་སྐོར་བྱས་ནའི་འདྲ། སོ་སོ་འདོད་མོས་བྱས་བྱས་ནས་དམིགས་བརྩེ་མ་ཁོ་རང་རྐྱང་རྐྱང་བགྲངས་བྱས་ནས་དམིགས་པ་ད་ག་རང་བྱས་ནས་བསྡད་བསྡད་པ་ཡིན་ནའི་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་ཟེར་མཁན་དེ་འགྲོ་ཡོད། ད་གསུང་གི་སྒོ་ནས་ཤེས་རབ་གསལ་བ་དེ་ད་གིན་དུ་སྐྱེས་པ་བྱས་ཡི་གེའི་ངོ་བོ་ལ་བསྒྱུར་བྱས་ནས་ཨ་ར་པ་ཙ་ཟེར་ཏེ་ཡི་གེ་ཨ་ར་པ་ཙ་ཟེར་ཏེ་ཏོག་ཙམ་ཕར་བསྒྱུར་བྱས་ནས་འགྲོ་ཡིན་མི་རེད། ཏོག་ཙམ་བསྒྱུར་གིན་བསྒྱུར་གིན་བྱས་མ་གཏོགས་སྐྱེས་པ་ཡིན་མི་རེད། ད་འཆད་རྩོད་རྩོམ་གསུམ་ཟེར་ཞོར་བ་འཆད་རྩོད་རྩོམ་གསུམ་ཟེར་ཏེ་འཆད་པའི་སྒོ་ནས་ཤེས་རབ་སྒྲུབ་པ་དེ་གླེགས་བམ་གྱི་སྒོ་ནས་འགྲོ་ཡ་ཡིན་པ་རེད། དེ་ནས་རྩོད་པའི་སྒོ་ནས་ཤེས་རབ་སྒྲུབ་པ་དེ་རལ་གྲི་འཁོར་ལོའི་སྒོ་ནས་འགྲོ་ཡ་ཡིན་པ་རེད། རལ་གྲི་འཁོར་ལོའི་སྒོ་ནས་འགྲོ་བ་དེ་ང་ཚོ་ད་ལྟ་རྩོད་པ་བྱེད་མཁན་གྱི་གྲྭ་པ་གསར་པ་དེ་འདྲ་ཡིན་ན། རྩོད་པ་བྱེད་ཡས་ཁ་ཐུག་ལ་ནི་ཁྱབ་མཐའ་གི་འགྲོ་ལུགས་མ་ཆགས་མཁན། ད་ག་ནང་བཞིན་ནི་རྩོད་པ་དེ་ཞེ་དྲག་བྱེད་མ་ཐུབ་མཁན། དེ་ཚོ་ལ་ཞེ་དྲག་ཁག་པོ་ཡོད་རེད་ཟེར་ཧ་མ་སྐྱབས་རྗེ་རྡོ་རྗེ་འཆང་དེ་འདྲ་བཀའ་གནང་གི་འདུག་དེ་ཞེ་དྲག་ཁག་པོ་ཡོད་རེད་ཟེར། རྩོད་པའི་སྒོ་ནས་ཤེས་རབ་སྒྲུབ་ཡས་དེ་ཡིན་ན། དེ་མཚན་ཉིད་ཀྱི་འགྲོ་ལུགས་རྩ་ནས་མ་ཆགས་མཁན་དེ་ནི་རྩོད་པའི་སྒོ་ནས་ཤེས་རབ་ཟླ་བ་གཅིག་གཉིས་ཀྱི་སྒྲུབ་ཤེས་ད་དེ་འགྲོ་ལུགས་དེ་ག་ལེ་ག་ལེ་ཆགས་འོང་གི་རེད། དེ་འདྲ་བཀའ་གནང་གི་འདུག་དེ་ཡིན་ཙང་རྩོད་པའི་སྒོ་ནས་ཤེས་རབ་སྒྲུབ་ཡས་དེ་ནི་ང་ཚོ་མཚན་ཉིད་རྩོད་མཁན་དེ་ཚོ་ལ་ཁག་པོ་ཞེ་དྲག་ཡོད་རེད། དེ་རལ་གྲི་འཁོར་ལོ་དེ་སོང་བ་གཏོང་དགོས། རལ་གྲི་འཁོར་ལོ་དེ་རལ་གྲི་རྩེ་དྲུག་པ་ཡོད་མཁན་ཅིག་བྱས། རལ་གྲི་དེ་ཚོ་ཚང་མ་དང་རྗེ་བཙུན་འཇམ་དཔལ་ཕྱག་ན་ཡོད་མཁན་གྱི་རལ་གྲི་དེ་ནང་བཞིན་བྱས་ནས་རལ་གྲི་32པ་རྐྱང་རྐྱང་ཡིན་པ། རལ་གྲི་32པ་རྐྱང་རྐྱང་ཡིན་པ་ཅིག་ལ་རལ་གྲི་32པ་རྐྱང་རྐྱང་བྱས་ནས་གྲོ་མ་གཉིས་དེ་ཁྱེར་བྱས། ཨ་ནི་དཀྱིལ་ལ་གཅིག་ཡར་ལངས་དེ་ཁྱེར་བྱས། རལ་གྲི་དཀྱིལ་མ་དེ་ཡར་ལངས་དེ་ཁྱེར་བྱས། རལ་གྲི་གི་ཡུ་བ་གི་ཨ་ནི་ཐུར་མཚམས་ཅིག་ཡོད་རེད་བ། ཡུ་བ་དང་རལ་གྲི་ཁོ་རང་གཉིས་ཐུར་མཚམས་ཀྱི་བར་དེ་ཨ་ལོང་ཅིག་ཡོད་པ་བྱས་ནས་ཨ་ལོང་དེ་ང་རང་ཚོ་ལྡེ་མིག་འཇུ་ས་ཨ་ལོང་ནང་བཞིན་བྱས་ནས་ཨ་ལོང་དེ་སོ་སོ་བསྐོར་ན་འགྲོ་གི་ཡོད་པ་བྱས། དེ་འཁོར་ལོ་དེ་ལ་དེ་ནས་ལྡེ་མིག་འཇུས་པ་ནང་བཞིན་བྱས་ནས་རལ་གྲི་གི་ཡུ་བ་རལ་གྲི་མར་ཉིལ་བསྡད་མཁན་གྱི་གྲོགས་པོ་དེ་དེ་ཡུ་བ་དེ་ལ་ཨ་ནི་ཨ་ལོང་དེ་གིས་འཇུས་བྱས་ནས་ལྡེ་མིག་འཇུས་བཞག་ནང་བཞིན་བྱས་ནས་འཇུས་ནས་ཏོག་ཙམ་བསྡད་བསྡད་མཁན། རལ་གྲི་གཅིག་ཡར་ལངས་བཞག་ཡོད་རེད་བ། ཡར་ལངས་བཞག་མཁན་སོ་གཉིས་ཀྱི་བར་དེ་ན་རལ་གྲི་སྦོམ་ཚོ་ཅིག་ཡོང་གི་རེད་བ། ཡར་སྦོམ་པོ་བྱས་བསྡད་མཁན་དེའི་སྐབས་སུ་དེ་ནས་ཡི་གེ་དེ་ཡིག་ཅིག་གསལ་བཏབ་བྱས་ནས་ཨ་ར་པ་ཙ་ན་དེ་ཟེར་གྱི་དེ་ཡིག་ཅིག་གསལ་བཏབ་ནས། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ས་བོན་གྱི་དེ་ཡིག་དེ་རེད་བ། དེ་ཡིག་དེ་ལ་དཀྱིལ་ཁང་ཨ་ནི་གླིང་སྐོར་གཉིས་ཡོད་པ་ཅིག་དགོས་རེད་བ། འོག་ལ་ཨ་ཤོ་ཡོད་པ་ཞིག་དང་གླིང་སྐོར་གཉིས་ཡོད་པ་ཅིག་མེད་པ་ཡིན་ན་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ས་བོན་ལ་འགྲོ་གི་མ་རེད་པ་ཁོ། སྤྱིར་བཏང་ནས་དེ་ཟེར་ཙམ་ཅིག་ཡོད་པ་ཙམ་ཅིག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ས་བོན་མ་རེད་བ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ས་བོན་འགྲོ་མཁན་དེ་ཡིན་ན་ཡི་གེ་དེ་ཡིག་ཡོད་པ་ལ་འོག་ལ་ཨ་ཤོ་ཡོད་པ་ཅིག་དང་ཨ་ནི་གླིང་སྐོར་གཉིས་ཡོད་པ་ཅིག་དེ་འདྲ་ཅིག་བསམ་བློ་གཏོང་། དེ་བསམ་བློ་བཏང་བྱས་ནས་དེ་རལ་གྲི་གི་སྦོམ་ཚོ་དེ་ནང་ལ་ཡོད་དེ་ཀྱི་དེ་ཡང་འོད་ཀྱི་རང་བཞིན་ཡིན་པ། དེ་འདྲ་ཅིག་རལ་གྲི་འཁོར་ལོ་དེ་ཡོད་པ་བྱས། རལ་གྲི་འཁོར་ལོ་དེ་ད་གིན་བདུད་རྩིའི་རྒྱུན་བབས་དེ་སྐོར་ལ་ད་གིན་རྗེ་བཙུན་འཇམ་དཔལ་གྱི་སྐུ་ལ་གྱུར་ཚུལ་ཙམ་གྱིས་བདུད་རྩི་གི་རྡུལ་ཕྲ་རབ་ཚང་མ་ཐམས་ཅད་རལ་གྲི་འཁོར་ལོ་ལ་གྱུར་ནས་རང་གི་ལུས་ཚང་མ་ཐམས་ཅད་རལ་གྲི་འཁོར་ལོ་གིས་གང་དེ་ཁྱེར་ཅིག་མགོ་ནས་གཞུག་བར་དུ་བས། མགོ་སྤྱི་གཙུག་ནས་མར། དེ་ནས་སེན་མོ་བར་དུ་ཚང་མ་ཐམས་ཅད་གང་ག་རལ་གྲི་འཁོར་ལོ་ཁོ་རང་རང་གིས་གང་དེ་ཁྱེར། བདུད་རྩི་རྡུལ་ཕྲ་རབ་ཚང་མ་ཐམས་ཅད་རལ་གྲི་འཁོར་ལོ་ལ་གྱུར་དེ་ཁྱེར། དེ་འདྲ་ཅིག་བྱས་བྱས་ནས་རལ་གྲི་འཁོར་ལོ་བསྐོར་རྒྱུ་ཡོད་མ་རེད་གསུངས་ཏེ། མ་བསྐོར་ནའི་འགྲིག་གི་ཡོད་མ་རེད། བསྐོར་ནའི་བསྐོར་རྒྱུ་ཡོད་རེད། ཡིན་ནའི་ཁོ་བསྐོར་དགོས་མ་རེད་གསུངས་ཏེ། བསྐོར་བ་ཡིན་ན་ཁོ་ཡང་ཁ་ཤས་ཁ་ཤས་ལ་གནོད་དགོས་རེད་ཟེར། ད་བྱས་བྱས་ནས་ཨ་ནི་རལ་གྲི་འཁོར་ལོ་དེ་བསམ་བློ་བཏང་བྱས་ནས་ཨ་ནི་རང་གི་རྩོད་པའི་ཤེས་རབ་དེ། རྩོད་པའི་ཤེས་རབ་དེ་ནི་རྒྱས་སོང་སོ་སོ་རྣམས་ཀྱིས་དེ་བསམ་བློ་བཏང་བྱས་ནས་དམིགས་བརྩེ་མ་བགྲངས། ང་ཨ་ནི་ཁ་ནང་ལ་དམིགས་བརྩེ་མ་བགྲངས་བྱས་ནས་ཨ་ནི་དམིགས་བརྩེ་མ་འབུམ་ཐེར་གཅིག་ཙམ་ཞིག་བགྲངས་པ་ཡིན་ན་ངེས་པར་དུ་ཡང་དེ་ནི་རྩོད་པའི་ཤེས་རབ་དེ་ཡར་རྒྱས་ཀྱི་རེད། དེ་འདྲ་རྒྱས་ཀྱི་རེད་ཟེར་འདི་འདྲ་གསུང་གི་འདུག་རལ་གྲི་འཁོར་ལོ་དམིགས་པ་བྱས་ཏེ་དེ་ཡིན་མི་རེད། ད་ང་རང་ཚོ་ཤེས་རབ་སྒྲུབ་སྐོར་གྱི་དམིགས་སྐོར་བདུན་ཡོད་རེད་བ། བདུན་ཡི་ནང་ནས་ད་རྩོད་པའི་ཤེས་རབ་སྒྲུབ་ཚུལ་ཟེར་མཁན་དེ་རེད། དེ་བཞག་ཅིང་དེ་ནས་ཐོས་བསམ་སྒོམ་པའི་ཤེས་རབ་སྤེལ་དུ་གསོལ། འཆད་རྩོད་རྩོད་པའི་བློ་གྲོས་རྒྱས་དུ་གསོལ། ཟེར་རྣམས་དེ་དེ་འདྲ་ཚིགས་བཅད་གཉིས་ཡོད་རེད་བ། འོ་དེ་ཡིད་ཀྱིས་མི་ཤེས་འདོན་དགོས་གོ་རེད། བདེ་ཆེན་ལྷན་སྐྱེས་ཡེ་ཤེས་འཆར་དུ་གསོལ་ཟེར་རྣམས་འོ་དེ་ཚོ་དྲངས་ཏེ་གོང་ཀ་ཚར་གསུམ་རེ་གསུམ་རེ་འདོན་གྱིན་དུ་བྱེད་ཀྱི་ཡིན་པ་རེད། ད་དེ་གཞུག་གུ་དེ་ཡོན་ཏན་གཞིར་གྱུར་མ་དེ་དེ་ནང་མཉམ་དུ་ཡོད་པ་ཡིན་ཙང་ཁ་སང་ད་རེས་ང་རང་ཚོ་སྤྱོད་འཇུག་གི་ཁྲིད་ཞུ་ཡས་རེད། སྤྱོད་འཇུག་ཁྲིད་ཞུ་ཡས་ཡིན་ཙང་ཡོན་ཏན་གཞིར་གྱུར་མ་ཁྲིད་དེ་སྤྱོད་འཇུག་གི་ཁྲིད་དང་མཉམ་དུ་ཡོད་རེད། མཉམ་དུ་ཡོད་ཙང་དེ་དགའ་ལྡན་ལྷ་བརྒྱ་མ་ནང་ཡང་མཉམ་དུ་ཡོད་ཙང་མར་འདོན་ནས་དེ་གོ་ཆོད་པ་བྱས། མ་གི་བྱང་ཆུབ་ཀྱི་སེམས་སྒོམ་དེ་བར་དུ་མར་འདོན་པ་ཡིན་ན་སྤྱོད་འཇུག་གི་ཁྲིད་དེ་ལ་དེ་ནས་སྔོན་འགྲོ་དེ་ལ་གོ་ཆོད་འགྲོ་གི་རེད་བསམ་སོང་རམ་ཞེས་དེ་དྲན་གྱི་འདུག་དེ་ཡིན་ཙང་ཡོན་ཏན་གཞིར་གྱུར་མ་མར་ཀློག་ཟེར་བྱས་ནས་འགྲིག་པ་བྱས། ཡོན་ཏན་ཀུན་ཇི་བཞིན་གྱིས་དྲན་བྱེད་ཅིང་། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ཏེ། ཡོན་ཏན་གཞིར་གྱུར་མ་དེ་ང་རང་ཚོ་གྱེན་ལོག་སྤོང་ཤུགས་ཟེར་དགོས་རེད་བ། གྱེན་ལོག་སྤོང་ཤུགས་ཟེར་ཡིན་དུས་གྱེན་ལོག་ཚང་མ་དང་ཅིག་ཡར་སྤོང་ནས་མར་ཞུ་ཡས་གྱེན་ལོག་སྤོང་ཤུགས་ཟེར། དེ་ཡིན་ཙང་ད་ལྟ་དེ་བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་ཚུལ་གྱི་གྱེན་ལོག་ཞུ་བ་རེད། སྦྱོར་བའི་ཆོས་དྲུག་ཁ་ཐུག་ཡིན་ནའི་ང་ཚོ་སྦྱོར་བའི་ཆོས་དྲུག་ཁ་ཐུག་ཚོགས་ཞིང་གསལ་བཏབ་ཚར་རེད་བ། ཚོགས་ཞིང་གསལ་བཏབ་བྱས་ནས་དེའི་ཁ་ཐུག་ནས་བཤེས་གཉེན་བསྟེན་ཚུལ་ལ་དེ་བྱས་བྱས་ནས་བདུད་རྩི་འབེབས་སྦྱོང་བྱས་ནས་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་སོང་སོ་རམ་དེ་འདྲ་སོང་གཏོང་དགོས་རེད་བ། ད་ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་ཏེ། ཚིག་ཁོ་རང་རང་གི་ནུས་པ་ཆེན་པོ་ཞེ་དྲག་འདུག་བ། ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་ཏེ། ཡོན་ཏན་ཀུན་ཟེར་ཏེ་ཡོན་ཏན་མ་ལུས་པ་རེད་བ། ཡོན་ཏན་ཚང་མ་ཐམས་ཅད་རེད་བ། ཡོན་ཏན་ཚང་མ་ཐམས་ཅད་ཀྱི་གཞི་གི་རྩ་བ་དེ་ག་རེ་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་ལ་རག་ལས་པ་རེད། བཤེས་གཉེན་བསྟེན་ཚུལ་མེད་པ་ཡིན་ན་ཡོན་ཏན་ཅི་ཡང་ཡོང་ཡ་མེད་པ་རེད། དེ་ཙང་ཡོན་ཏན་ཚང་མ་ཐམས་ཅད་ཀྱི་རྩ་བ་ལྟ་བུ་དེ་ཡིན་ན་བཤེས་གཉེན་བསྟེན་ཚུལ་དེ་ཡིན་ཟེར་ཙང་། ཨ་ནི་ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་ཏེ་དེ་ཡིན་པ་རེད། གཞི་ལ་གྱུར་པ་རེད། དྲིན་ཅན་རྗེ་ཟེར། ཚུལ་བཞིན་བསྟེན་པ་ཟེར། དྲིན་ཅན་རྗེ་དེ་ཡང་ནི་ཚུལ་བཞིན་དུ་བསྟེན་པ་དེ་གལ་ཆེན་པོ་རེད། ང་ཚོ་དཔེར་ན་བསྟེན་པའི་ཕན་ཡོན་བརྒྱད་ཡོད་རེད་བ། བསྟེན་པའི་ཕན་ཡོན་བརྒྱད་དེ་ཡོན་ཏན་རྐྱང་རྐྱང་ཆ་ནས་བཤད་རེད་བ། སངས་རྒྱས་གོ་འཕང་ལ་ཉེ་བ་དང་། རྒྱལ་བ་རྣམས་དགྱེས་པར་བགྱིད་པ་དང་། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་དང་། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ་ཟེར་དེ་མ་ཡོན་ཏན་རྐྱང་རྐྱང་སྒོ་ནས་བཤད་རེད་བ། དེ་དག་ཡོང་བར་བྱེད་པ་ལ་ག་རེ་ལ་རག་ལས་ཀྱི་རེད་ཟེར་ན། བསྟེན་ཚུལ་མ་ལོག་པ་བྱེད་དགོས་རེད་ཟེར་ཏེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རེད་ཟེར། ཚུལ་བཞིན་དུ་མ་བསྟེན་པ་ཡིན་ན། བཤེས་གཉེན་བསྟེན་པ་ཡིན་པ་ཅིག་ལ་ཚུལ་བཞིན་དུ་མ་བྱས་ན། ཨ་ནི། ཁས་ལེན་ཉེས་ཆེ་བ་དེ་འདྲ་ཡོང་གི་རེད་བ། ཁས་ལེན་ཉེས་ཆེ་བ་ཡོང་གི་ཡོད་པ་ཐག་ཆོད་རེད་བ། བླ་མ་ལ་བརྙས་སྨོད་བྱས་ན་རྒྱལ་བ་ཀུན་ལ་བརྙས་སྨོད་བྱས་པ་ཟེར་དེ་རེད་བ། བླ་མ་ལ་ཁོང་ཁྲོ་སྐད་ཅིག་མ་གཅིག་བྱས་ན། དེའི་གྲངས་དང་མཉམ་པའི་བསྐལ་པ་བསགས་པའི་དགེ་རྩ་བཅོམ་ནས་བསྐལ་པ་དམྱལ་བར་སྐྱེས་པ་ཟེར་དེ། དེ་ཚོ་ནང་ནས་ཞེ་དྲག་ཉེན་ཁ་ཆེན་པོ་རེད་བ། སྔགས་ལ་བརྟེན་ནས་ཡང་ཆོས་མི་འགྲུབ་པ་ཟེར་ནི་མི་ད། རྒྱུད་སྟོད་བརྩོན་ནས་བསྒྲུབས་ཀྱང་ནི་དམྱལ་བར་འགྲུབ་པ་དང་འདྲ་བ་ཟེར་ནི་མི་ད། དེ་ནས་ཡང་མ་འོངས་པ་ན་ཡང་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ་ཟེར། ངན་སོང་མུ་མཐའ་མེད་པར་འཁྱམས་པ་ཟེར་ནི་སྡུག་པ་རྐྱང་རྐྱང་ཅིག་ཡོང་གི་འདུག་བ། དེ་ཡོད་ཙང་ཚུལ་བཞིན་དུ་བསྟེན་ཡ་དེ་གལ་ཆེན་པོ་ཡིན་ཙང་། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་ཟེར། ཚུལ་བཞིན་དུ་ག་འདྲ་སེ་བསྟེན་དགོས་རེད་ཟེར་ན། རང་གི་བླ་མ་མ་བྱས་ན་མ་བྱས་མ་གཏོགས། བྱས་ནས་བཟུང་སྟེ་བླ་མ་དང་སངས་རྒྱས་གཉིས་པོ་དེ་ལ་ཡག་ཉེས་ཀྱི་དབྱེ་བ་མེད་པ་བྱས་ནས་བལྟ་དགོས་ཀྱི་རེད་བ། རང་གི་བླ་མ་མཐོང་བ་ཙམ་གྱིས་སངས་རྒྱས་ཡིན་པ་དད་པ་ཤར་ཐུབ་ཡ་ཞིག་དང་། སངས་རྒྱས་ཀྱི་སྐུ་ག་འདྲ་ཅིག་མཇལ་བ་ཡིན་ན་ཡང་རང་གི་བླ་མ་ཡར་དྲན་ཐུབ་པ་ཅིག་ཨ་ནི་ཆུ་དང་འོ་མ་འདྲེས་ཏེ་ཁྱེད་བཟོ་ལྟ་འདྲ་བྱས་ནས། དེ་ནས་བལྟ་ཐུབ་པ་ཅིག་མ་བྱས་ན། རྗེས་མ་བསྟེན་གྱིན་བསྟེན་གྱིན་བྱས་ཡང་དེ་བཤེས་གཉེན་བསྟེན་ཚུལ་ལོག་གིན་ལོག་གིན་བྱས། བསྟེན་གྱིན་བསྟེན་གྱིན་བྱས་པ་ཡིན་ན་ཁོ་ཁས་ལེན་ཡ་གྱོང་ཆེ་བ་རེད་བ། གྱོང་ཆེན་པོ་ཞེ་པོ་ཅིག་རེད། འདོད་ཡ་དེ་ག་རེ་འདོད་ཡོད་ཟེར་ན། ང་རང་ཚོ་ཁེ་འདོད་དགོས་རེད་མ་གཏོགས་གྱོང་འདོད་དགོས་མ་རེད་བ། ཁེ་བཟང་ཅིག་འདོད་དགོས་རེད། ཁེ་བཟང་ཅིག་འདོད་གིན་འདོད་གིན་ལས་དགོས་ཡ་གི་ཁེ་བཟང་དེ་མ་ཡོང་བ་བྱས། མི་དགོས་ཡ་གི་གྱོང་ལུང་པ་གང་བྱུང་བ་ཡིན་ན། རང་གིས་རང་འཕྲོ་བརླག་གཏོང་བ་དང་གཅིག་པ་རེད། དེ་ཡིན་ཙང་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་ཟེར་ཏེ། བསྟེན་ཚུལ་དེ་ཡང་བསྟེན་ཚུལ་མ་ལོག་པ་བྱས་ནས། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ་མ་བྱུང་བ་བྱས། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ་མ་ཡོང་བ་བྱས་ནས་བསྟེན་པ་ཡིན་ན། བསྟེན་པའི་ཕན་ཡོན་བརྒྱད་པོ་དེ་མི་དགོས་ཟེར་ན་ཡང་ཡོང་གི་རེད་བ་ཁོ། མི་དགོས་ཟེར་ནས། བསྟེན་ཚུལ་ཚུལ་བཞིན་དུ་བྱས་པ་ཡིན་ན་ཕན་ཡོན་བརྒྱད་པོ་དེ་ཁོ་ཡོང་ཡོད་པ་རེད་བ། ཡོང་གི་རེད། དེ་ཙང་ཚུལ་བཞིན་དུ་བསྟེན་ཡ་དེ་གལ་ཆེན་པོ་ཡིན་ཙང་། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་ཟེར་ཏེ་དེ་རེད། དེ་མ་ཡིན་པ་བྱས་ན་འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱིས་ཟེར་བྱས། ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ་ཟེར་ཡོད་རེད་བ། ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་ཡིན་ན། དྲིན་ཅན་བླ་མ་དེ་ཡིན་ཟེར་ནས་གསུངས་ཡོད་རེད་བ། དེ་ནས་ལམ་རིམ་བསྡུས་དོན་ནང་ལ། འདི་ནི་འདི་ཕྱིར་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་བསྟེན་པ་རུ་ཟེར། དེ་ནང་བཞིན་བྱས་ནས། དེ་ནི་འདི་ཕྱིར་ལེགས་ཚོགས་ཇི་སྙེད་པའི་ཟེར། ཚེ་འདི་དང་ཕྱི་མ་གི་ལེགས་ཚོགས་ཚང་མ་ཐམས་ཅད་བཤེས་གཉེན་བསྟེན་ཚུལ་ལ་རག་ལས་པ་རེད་ཟེར། ཚེ་འདིའི་ཡོན་ཏན་ཡང་ནི་བཤེས་གཉེན་བསྟེན་ཚུལ་ལ་རག་ལས་ཀྱི་རེད། ཕྱི་མ་གི་ཡོན་ཏན་གང་ཡོད་པ་དེ་བཤེས་གཉེན་བསྟེན་ཚུལ་ལ་རག་ལས་ཀྱི་རེད། དེ་ནི་འདི་ཕྱིར། དེ་ནི་ཆོག་པ་ཡིན་ན་དེ་ནི་ཚང་མ་ཐམས་ཅད་ཆོག་ཚར། དེ་མ་ཆོག་བྱས་ནས་རྟེན་འབྲེལ་ལེགས་པར་ཅིག་འགྲིག་ཐུབ་པ་ཡིན་ན། དེ་ནས་བཟུང་སྟེ་རྟེན་འབྲེལ་བཟང་རུ་བཟང་རུ་བཟང་རུ་འགྲོ་གི་ཡིན་པ་རེད། དེ་ནས་རྟེན་འབྲེལ་ལོག་པ་ཅིག་འགྲིག་པ་ཡིན་ན། རྗེས་མ་ནས་བཟུང་སྟེ་རྟེན་འབྲེལ་དེ་ཡང་ནི་སྡུག་པ་ཤ་སྟག་རྟེན་འབྲེལ་ངན་པ་ཤ་སྟག་ཡོང་གི་ཡིན་པ་རེད། དེ་ཡིན་ཙང་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི་ཟེར། རྟེན་འབྲེལ་ངན་པ་མ་འགྲིག་ཟེར་ནས་ལེགས་པར་འགྲིག་ཐུབ་པའི་གི་རྩ་བ་ཚུགས་ཐུབ་པ་ཅིག་བྱེད་དགོས་རེད་ཟེར། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྐྱེད་པར་བྱིན་གྱིས་རློབས་ཟེར། དེ་ཡིན་ཙང་ང་རང་ཚོ་འབད་པ་རྣམ་པ་སྣ་ཚོགས་བྱས་བྱས་ནས་བཤེས་གཉེན་དེ་ཚུལ་བཞིན་དུ་བསྟེན་དགོས་རེད་ཟེར། འབད་པ་རྣམ་པ་སྣ་ཚོགས་བྱས་བྱས་ནས་ད་ག་ཟེ་མ་ཡིན་པ། ཨ་ནི་འབད་རྩོལ་ཆེན་པོ་བྱས་ནས་བསྟེན་དགོས་རེད་ཟེར། དཔེར་ན། ཨ་ནི་པཎ་ཆེན་ནཱ་རོ་པ་གིས་གྲུབ་ཆེན་ཏེ་ལོ་པ་བསྟེན་དུས་ཁོ་ལ་ག་ཚོད་བསྟེན་ཡོད། རྗེ་བཙུན་མི་ལ་གིས་མར་པ་ལོ་ཙཱ་བ་བསྟེན་དུས་ག་ནས། མར་པ་ལོ་ཙཱ་བ་གིས་ཨ་ནི་པཎ་ཆེན་ནཱ་རོ་པ་དོན་དུ་ལ་དཀའ་སྤྱད་ག་ཚོད་དང་ག་ཚོད་སྤྱད་ཡོད་རེད། དེ་འདྲ་དེ་ཚོ་དྲངས་དེ་ག་རེ་རེད་ཟེར་ན། ཨ་ནི་ཡོན་ཏན་རྐྱང་རྐྱང་མ་གཏོགས་སྐྱོན་གང་ཡང་ཡོང་གི་མ་རེད་བ། ཁོ་ན་ཚོ་རྣམ་པ་དྲངས་ཏེ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར། ད་དེ་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱོང་བ་ཅིག་བྱས། དེ་ནས་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་བྱས་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར་ཏེ། ད་དལ་འབྱོར་དོན་ཆེན་རྙེད་དཀའ་ལ་དེ་ནས་བློ་སྦྱོང་བྱེད་བྱས་ནས་དེ་ལ་བྱིན་རླབས་ཞུ་བ་དེ་ཡིན་པ་རེད། དལ་འབྱོར་དོན་ཆེན་རྙེད་དཀའ་གི་རྟོགས་པ་ཁྱད་པར་གྱི་རྒྱུད་ལ་སྐྱེ་བའི་གི་བྱིན་རླབས་ཞུ་བ་དེ་རེད། ད་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར། ད་རེས་ཚེ་ལན་གཅིག་ཅིག་མ་གཏོགས། ད་རེས་ཚེ་འདི་གཅིག་པོ་གཅིག་མ་གཏོགས་ཨ་ནི་རྙེད་ཡ་མེད་པ་ཡིན་ཙང་། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར། ལན་མ་གཅིག་མ་གཏོགས་རྙེད་ཡ་ཡོད་མ་ཟེར། རྗེས་མ་ནི་ཡང་ནས་ཡང་དུ་རྙེད་ཀྱི་རེད་པས་ཟེར་ན། ཡང་ནས་ཡང་དུ་རྙེད་ཀྱི་མ་རེད། རུས་སྦལ་གྱི་མགྲིན་པ་དང་སྲིན་གྱི་གཉའ་ཤིང་འཕྲད་པ་དང་གཅིག་པ་རེད། དེ་ཡིན་ཙང་ཡང་ནས་ཡང་དུ་རྙེད་ཡ་མེད་པ་རེད། ལན་གཅིག་རྙེད་པའི་ཟེར། ད་དལ་བའི་རྟེན་བཟང་འདི་ཟེར། དལ་བ་ཟེར་དེ་ག་རེ་ཟེར་ན། མི་ཁོམ་པ་བརྒྱད་དང་བྲལ་བ་ཡིན་ཙང་ཁོ་ལ་དལ་བ་ཟེར་བ། སྤྱིར་བཏང་ནས་ང་རང་ཚོ་ལུས་རྟེན་ཁོ་རང་གི་ཆ་ནས་དལ་བ་ཡིན་པ་ཡིན་ནའི། རང་གི་བསམ་པའི་ཆ་ནས་དལ་བ་མ་བཟོས་བྱས་ནས་འཇིག་རྟེན་གྱི་བྱ་བ་མང་པོ་ཅིག་གྲ་སྒྲིག་པ་ཡིན་ན། ཨ་ནི་རང་གི་ དར་བ་དེ་མི་དར་བ་ཅིག་བཟོས་བཞག་རེད་བ། རང་གི་ལུས་རྟེན་ཁོ་རང་ཆ་ནས་དར་བ་རེད་དེ། རང་གིས་བཟོས་བྱས་ནས་དེ་ནི་མི་དར་བ་ཅིག་བཟོས་པ་རེད་བ། ཨོ་དེ་མ་བཟོས་པ་ཅིག་བྱས་ནས་དར་བ་དེ་དོན་ལྡན་རང་བྱེད་བྱས་ནས་དར་བ་དེ་ལ་བས་དར་བ་རྟེན་བཟང་ཁོ་རང་རང་གི་ངོ་བོ་ལ་འགྲོ་ཐུབ་པ་ཅིག་དར་བ་ཟེར་མཁན་དེ་ཆོས་བྱེད་པ་ལ་ཁོམ་པ་དེ་ལ་དར་བ་ཟེར་དགོས་རེད་བ། ཆོས་བྱེད་པ་ལ་མི་ཁོམ་པ་མ་ཡིན་པ། ད་ང་ཅི་ཅི་ཅི་ལས་ཀ་བྱུང་ནས་དེ་ཡང་ཆོས་བྱེད་པ་ཁོམ་མ་སོང་། ང་ཅི་ཅི་ཅི་བྱ་བ་བྱས་ནས་ད་རེས་ཆོས་བྱེད་ཀྱི་ཁོམ་མ་སོང་། ཁ་འདོན་བྱེད་ཀྱི་ཁོམ་མ་སོང་། སང་ཉིན་ཁོམ་མ་སོང་། གནངས་ཉིན་ཁོམ་མ་སོང་ཟེར་དེ་འདྲ་བྱས་པ་ཡིན་ན། ཨ་ནི་ལུས་རྟེན་ཆ་ནས་དར་བ་རེད་དེ། རང་གི་ཆ་ནས་དར་བ་དེ་དར་བ་མེད་པ་ཞིག་བཟོས་ཡ་རེད་བ། དེ་ཡིན་ཙང་མི་དར་བ་ཆགས་རེད། དེ་ཡིན་ཙང་མི་ཁོམ་པ་རེད་བ། ཆོས་བྱེད་པ་ལ་མི་ཁོམ་པ་ཡིན་ཙང་མི་ཁོམ་པ་བརྒྱད་ཟེར་དེ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་ཟེར་རེད་བ། ད་མི་ཡིན་པ་མི་ཁོམ་པ་བཞི་ཡོད་རེད་བ། དབང་པོ་མ་ཚང་བ་དང་། ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེས་པ་དང་། རྒྱལ་བ་བཀའ་མེད་པའི་ཡུལ་དུ་སྐྱེས་པ་དང་། ལོག་ལྟ་ཅན་དུ་སྐྱེས་པ་དང་། དེ་ཚོ་རྣམས་དེ་མི་ཡིན་ན་ཡང་ཕན་ཐོགས་ཀྱི་མེད་པ་རེད་བ། མིའི་སྐྱེ་བ་ལེན་པ་རེད་དེ། ཁོ་མིའི་སྐྱེ་བ་ལེན་ནས་ལོག་ལྟ་ཅན་ཅིག་ལ་སྐྱེས་པ་ཡིན་ན། སྔ་མ་དགེ་རྩ་ཡོད་པ་ཚང་མ་ཐམས་ཅད་ཕར་བཅོམ་བྱས་ནས་གཙང་མ་གཙང་རྐྱང་ཅིག་བཟོས་ནས། རྗེས་མ་རེད་དེ་ཁོ་ལ་ལྟ་སུ་བསྡད་སུ་ཁྱོན་ནས་མེད་པ་བྱས་ནས། ང་ཚོ་ད་ལྟ་ཕར་ཕྱིན་ནང་ལ་རིན་ཆེན་གྱི་གང་ཟག་ཟེར་ཡོད་བ། ལ་ལ་གཅིག་ཏུ་ངེས་པར་སྤྱོད་ཉིད་ཡང་ཟེར་བ་དེ་འདྲ་འདྲ་ཅིག་ཆགས་འགྲོ་གི་རེད་བ། ལ་ལ་གཅིག་ཏུ་ངེས་པར་སྤྱོད་ཉིད་ཡང་ཟེར་ཏེ། ཨ་ནི་སྤྱིར་འཁོར་བ་ལ་མཐའ་མེད་ཟེར་ཏེ། མཐའ་ཡོད་ཟེར་མཁན་ཅིག་དང་མཐའ་མེད་ཟེར་གྱི་གཉིས་གསུངས་པ་རེད་བ། མཐའ་མེད་ཟེར་དེ་ག་རེ་རེད་ཟེར་ན། མཐའ་གཅིག་ཏུ་ཉེས་སྤྱོད་ལ་ཞུགས་བསྡད་མཁན་སེམས་ཅན་དེ། ཨ་ནི་སེམས་ཅན་དེ་དུས་དེ་འདྲ་ཅིག་ནང་ལ་འཁོར་བ་ལས་ཐར་གི་རེད་ཟེར་གྱི་དུས་ཚོད་ངོས་འཛིན་བྱས། སངས་རྒྱས་ཀྱིས་ངོས་འཛིན་བྱེད་ཐུབ་ཀྱི་མ་རེད། དེ་བྱེད་མ་ཐུབ་ཡིན་ཙང་ཨ་ནི་འཁོར་བ་ལ་མཐའ་མེད་པ་ཆགས་པ་རེད། འཁོར་བ་ལ་མཐའ་མེད་པ་ཟེར་མཁན་དེ། དེ་འདྲ་ཅིག་ལ་ཆགས་པ་རེད་ཟེར་ནས། ང་ཚོ་རིན་ཆེན་གྱི་གང་ཟག་ཟེར་མཁན་ཅིག་སེམས་ཙམ་པའི་ལུགས་ལ་བཞག་དགོས་རེད་པ། ཨོ་དེ་ནང་བཞིན་བྱས་ནས། མཐའ་གཅིག་ཏུ་ཉེས་སྤྱོད་ལ་ཞུགས་འགྲོ་གི་རེད། ལོག་ལྟ་ཅན་འདྲ་ཅིག་ཡིན་པ་ཡིན་ན། གལ་སྲིད་ལོག་ལྟ་ཅན་མེད་པ་ཡིན་ན་ཡང་། སོ་སོ་ལོག་ལྟ་མ་བྱས་པ་ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་མ་དར་ས་དང་རྒྱལ་བའི་བཀའ་མེད་མཁན་གྱི་ལུང་པ་ཅིག་ནས་སྐྱེས་ན་ནི་ག་འདྲ་འདྲ་ཅིག་འདུག་ང་རང་ཚོ་མིག་མཐོང་ལག་ཟིན་དེ་འདྲ་རེད་བ། ཆོས་བྱེད་ཕར་ཟེར་ཨ་ལས་མ་ཎི་ཚིག་ཁ་ཅིག་བགྲངས་ཤོག་ཟེར་ན་ཁོ་རྩ་སྣང་བ་ཁོ་རང་ལ་གཏོང་གི་མ་རེད་ག་གེ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལབ་ཤོག་ཟེར་ན་ཁོ་སྣང་བ་ལ་རྩ་གཏོང་གི་མ་རེད་བ། ཡག་ཡིན་དང་སྡུག་པ་ཡིན་པ་ཟེར་ཐ་སྙད་ཙམ་ཡང་ཤེས་ཀྱི་མ་རེད་བ། ཀླ་ཀློ་ལ་སོགས་པ་དེ་ཚོ་ཅི་ཟེར་ན་ག་གེ་ཁོ་ཤེས་ཀྱི་མ་རེད་བ། ད་ནང་བཞིན་བྱས་ནས་དབང་པོ་མ་ཚང་བ་རྣམས་སྐྱེས་པ་ཡིན་ན་ཁོ། ནང་པ་སངས་རྒྱས་པའི་རིགས་རྣམས་ཅིག་ལ་སྐྱེས་པ་ཡིན་ན་ཆོས་བྱེད་པའི་སྐལ་བ་དང་བྲལ་ཚར་བ། ཐོག་མ་ཁོ་རང་རང་མ་ཡི་མངལ་དུ་ཡོད་དུས་སྒང་ནས་ནི་དེ་ནས་དབང་པོ་མ་ཚང་བ་རྣམས་དེ་འདྲ་ཆགས་པ་ཡིན་ན། དང་པོ་དབང་པོ་ཚང་བ་ཅིག་ལ་རྗེས་མ་དབང་པོ་མ་ཚང་བ་ཆགས་པ་དེ་ད་ལྟ་དེའི་ཁོངས་ནས་བརྩི་གི་མེད་པ་རེད། དེ་དར་བའི་ཁོངས་ནས་བརྩི་ན་མ་གཏོགས་མི་དར་བའི་ཁོངས་ནས་མི་ཁོམ་པའི་ཁོངས་ནས་བརྩི་གི་མེད་རེད། དེ་འདྲ་ཡིན་ཙང་དེ་ཚོ་བྱུང་དེ་འདྲ་བྱས་པ་ཡིན་ན་དེ་ནས་ཡོང་ཡ་མེད་རེད་བ། བྱས་ཙང་དེ་ནས་ལས་ཀྱིས་ངེས་པའི་དལ་བའི་རྟེན་བཟང་འདི་ཟེར། རྗེ་བདག་ཉིད་ཆེན་པོ་དལ་བའི་རྟེན་ཟེར་ཡིན་མ་གཏོགས་དལ་འབྱོར་གྱི་རྟེན་ཟེར་དེ་ཞེ་དྲག་གསུང་གི་མི་འདུག་བ། ལམ་རིམ་བསྡུས་དོན་ནང་ལ་དལ་བའི་རྟེན་མ་གཏོགས་ཡོད་མ་རེད་བ། དལ་བའི་རྟེན་མ་གཏོགས། དེ་ནས་དལ་འབྱོར་གྱི་རྟེན་ཟེར་དེ་གསུང་གི་མི་འདུག་བ། ད་ལྟ་དེ་ལ་དལ་འབྱོར་གྱི་རྟེན་ཟེར་དེ་མ་གསུངས་ཞེ་ན་དལ་བའི་རྟེན་ཟེར་ཅིག་གསུང་གི་འདུག་བ། དེ་ག་རེ་རེད་ཟེར་ན་མི་ཁོམ་པ་བརྒྱད་དང་བྲལ་སོང་ན་དེ་ཡི་ཆོས་བྱེད་པ་དེ་འགྲིག་གི་རེད་བ། ད་མི་ཁོམ་པ་བརྒྱད་དང་བྲལ་སོང་ན་དེ་འགྲིག་གི་རེད། ད་ཡིན་ནའི་འབྱོར་པ་10་ཚང་མ་ཐམས་ཅད་ཚང་སོང་ན་ཕུན་སུམ་ཚོགས་པ་རེད་དེ། འབྱོར་པ་10་པོ་དེ། འཕགས་པ་ཐོགས་མེད་ཀྱིས་ངེས་ས་ནས་བཤད་པ་ནང་བཞིན་བྱས་ནས་འབྱོར་པ་10་པོ་དེ། རང་འབྱོར་ལྔ་པོ་དེ་ཚང་གི་རེད་དེ། གཞན་འབྱོར་ལྔ་པོ་དེ་ད་ལྟ་ཚང་ཡ་ཡོད་མ་རེད་བ། དེའི་ནང་ན་ཐ་མ་ཐ་མ་དེ་གཞན་ཕྱིར་སྙིང་བརྩེ་བ་ཟེར་མཁན་དེ་དངོས་སུ་ཚང་གི་རེད་མ་གཏོགས། ཨ་ནི། ངེས་ས་རང་ནས་བཤད་པའི་གཞན་འབྱོར་དང་པོ་ལྔ་པོ་དེ་ད་ལྟ་ཡི་གནས་སྐབས་སུ་ཚང་ཡ་ཡོད་མ་རེད་བ། ཚང་ཡ་མེད་ཟེར་ས་དེ་ཡི་ཕྱོགས་མཐུན་ཙམ་གྱིས། དེའི་དོན་ཙམ་གྱིས་མ་གཏོགས་མེད་པ་ཡིན་ཙང་། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལས་ཀྱིས་ངེས་པའི་དལ་བའི་རྟེན་བཟང་འདི་ཟེར་ནས་མ་གཏོགས། དེ་འདྲ་གསུང་དགོས་ཡ་དེ་དེ་འདྲ་ཡིན་པ་རེད། དལ་བའི་རྟེན་བཟང་ཟེར་གྱི་མ་གཏོགས་ཞེས་པ་དལ་འབྱོར་རྟེན་བཟང་ཟེར་དེ་མ་གསུང་ཡ་དེ་དེ་ཡིན་པ་རེད། དལ་འབྱོར་གྱི་རྟེན་ཟེར་མཁན་དེ་ངོ་མ་ཁོ་རང་འབྱོར་པ་10་པོ་དེ་མ་ཚང་བ་རེད་བ། མ་ཚང་བ་ཡིན་ཙང་ཁོ་དོན་ཐོག་ཙམ་མ་གཏོགས་མེད་པ་ཡིན་ཙང་དལ་འབྱོར་གྱི་རྟེན་ཆགས་ཀྱི་མ་རེད་བ། ཁོ་མ་ཚང་ན་གེགས་བྱེད་ཀྱི་རེད་བས་ཟེར་ན་ཆོས་བྱེད་པ་ལ་གེགས་བྱེད་ཀྱི་མ་རེད་བ། ཚང་མཁན་དེ་སུ་རེད་ཟེར་ན། དཔེར་ན་དགེ་སློང་འཆར་ཀ་ལྟ་བུ་ཅིག་ལ་བྱས་པ་ཡིན་ན་འབྱོར་པ་10་པོ་དེ་དངོས་སུ་ཚང་མཁན་དེ་དགེ་སློང་འཆར་ཀ་ལྟ་བུ་དེ་ཡིན་པ་རེད། ད་གཞུག་གུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་བྱས་པ་ཡིན་ན་འབྱོར་པ་གཞན་འབྱོར་ལྔ་པོ་དེ་དངོས་སུ་ཚང་ཡོད་མ་རེད། ཡིན་ནའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་བ། དེ་འགྲིག་པ་རེད་བ་ཁོ། གཞན་འབྱོར་བཞི་པོ་དེ་དངོས་སུ་མ་ཚང་ན་ཡང་དོན་ཐོག་ཙམ་ཚང་བ་ཙམ་གྱིས་འགྲིག་པ་རེད་བ། དེ་ཡིན་ཙང་དལ་བ་བརྒྱད་པོ་དེ་ཚང་བ་ཡིན་ན་འགྲིག་པ་རེད་ཟེར། དེ་ཡིན་ཙང་ལས་ཀྱིས་ངེས་པའི་དལ་བའི་རྟེན་བཟང་འདི་ཟེར་ཏེ། དེ་འདྲ་ཅིག་ལ་གསུང་གི་ཡིན་པ་རེད། ཤིན་ཏུ་རྙེད་དཀའ་ཟེར། ད་དེ་ལྟ་བུ་དོན། དལ་བའི་གི་རྟེན་བཟང་དེ་ཡིན་ན་ལས་སླ་པོ་ཅིག་རྙེད་ཀྱི་རེད་ཟེར་ན་ལས་སླ་པོ་རྙེད་ཀྱི་མ་རེད་ཟེར། ཤིན་ཏུ་རྙེད་དཀའ་བ་ཅིག་རེད་ཟེར། ཤིན་ཏུ་རྙེད་དཀའ་བ་རེད་ཟེར། དེ་རྙེད་དཀའ་བ་དེ་ག་རེ་རེད་ཟེར་ན། རྒྱུ་ཡི་སྒོ་ནས་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ་ཟེར་དེ་འདྲ་ཡོད་རེད་བ། དེ་ག་རེ་རེད་ཟེར་ན། ཕལ་མོ་ཆེའི་མི་རྣམས་ནི་ཟེར། དམ་པ་མ་ཡིན་ཕྱོགས་ཡོངས་འཛིན་ཟེར། མི་ཕལ་ཆེ་བ་གང་ག་དམ་པ་མ་ཡིན་པའི་ཕྱོགས་ཡོངས་སུ་འཛིན་པ་ཡིན་ཙང་། ངན་འགྲོ་དང་བདེ་འགྲོ་ནས་ཤི་འཕོས་ནས་ངན་འགྲོ་ནང་འགྲོ་བ་དེ་ཡིན་ན་ས་ཆེན་པོ་རྡུལ་དང་འདྲ་བ་རེད། ངན་འགྲོ་དང་བདེ་འགྲོ་ནས་ཤི་འཕོས་ནས་བདེ་འགྲོར་འགྲོ་བ་དེ་ཡིན་ན་དེ་བཞིན་གཤེགས་པའི་ཕྱག་སེན་གྱི་རྩེ་མོ་ལ་ཡོད་མཁན་རྡུལ་དང་འདྲ་བ་རེད། དེ་འདྲ་མང་ཉུང་ཤོར་དགོས་པ་ག་རེ་རེད་ཟེར་ན། ཨ་ནི་མིས་དགེ་བ་བྱེད་ཀྱི་འདུག་མི་དགེ་བ་བྱེད་ཀྱི་འདུག་དེ་ལ་ལྟོས་ནས་ཧ་གོ་དགོས། མི་དགེ་བ་བྱེད་ཚད་ཚང་མ་དང་བཅས་ནས་མར་ངན་སོང་གསུམ་ལ་འགྲོ་གི་རེད། ཨ་ནི་དགེ་བ་བྱེད་མཁན་དེ་བདེ་འགྲོ་ཐོབ་ཀྱི་རེད། དེ་གཉིས་གཉིས་སུ་མང་གི་འདུག་བལྟ་ཤོག་ཟེར། དེ་ཡིན་ཙང་ནི་དམ་པ་མ་ཡིན་མཆོག་ཡིན་ཟེར། ཕལ་མོ་ཆེ་ནི་མེད་ན་ནི་ཟེར། མི་ཕལ་ཆེ་བ་གང་ག་དམ་པ་མ་ཡིན་པའི་མཆོག་ལ་བརྩི་བ་རེད་པ། སྤྱིར་འགྲོ་བ་རིགས་དྲུག་བྱེད་ཀྱི་ཡིན་ན་ད་དགེ་བ་བྱེད་མཁན་ཧ་ལམ་མེད་ཙམ་གྱིས་མ་གཏོགས་ལྷག་ཡོད་མ་རེད། ལྷ་དེ་ཟེར་རིགས་ངན་རིགས་ངན་གྱི་སངས་རྒྱས་ཞལ་མཇལ་མྱོང་མཁན་གྱི་རིགས་ངན་རིགས་ངན་གྱིས་མ་གཏོགས་གཞན་མང་ཆེ་གིས་དགེ་བ་བྱེད་ཀྱི་མ་རེད་པ། མི་ཡང་ནང་ནས་དེ་མིའི་ནང་ནས་མི་ཁོ་རང་རང་འཛམ་བུ་གླིང་གི་མི་ཁོ་རང་རང་ལ་ཆ་བཞག་གི་ཡིན་ནའི་འཇིག་རྟེན་གྱི་ཁམས་གཞན་པ་མ་བཤད་ཀྱི་འཛམ་བུ་གླིང་པའི་མི་ཁོ་རང་རང་ཆ་བཞག་གི་ཡིན་ནའི་ཨ་ནི་བརྒྱ་ཆ་ལ་བརྩི་གི་ཡིན་ནའི་ཆོས་བྱེད་མཁན་དང་ཆོས་ངོ་ཤེས་མཁན་ལ་ནང་པ་སངས་རྒྱས་པའི་རིགས་དེ་བརྒྱ་ཆ་1་ལྷག་གི་ཡོད་ཀྱི་མ་རེད། བརྒྱ་ཆ་1་གི་ཚེག་གཅིག་ཙམ་ཅིག་ལྷག་མ་རེད། དེ་འདྲ་ཅིག་ཡོད་མ་རེད། ཚེག་གཅིག་ཙམ་ཅིག་མ་ལྷག་གི་མ་རེད། བརྒྱ་ཆ་1་ལོངས་གི་མ་རེད་པ། སྤྱིར་འཛམ་བུ་གླིང་གི་མི་མང་ཉུང་དང་ནང་པ་སངས་རྒྱས་པའི་གྲངས་ཀ་རྒྱག་གི་ཡིན་ན་ཧ་ལམ་དེ་ཡོད་མ་རེད། ད་ནང་པ་སངས་རྒྱས་པའི་ཡིན་ཟེར་ཚད་ཚང་མ་དང་ཅིག་ནང་པའི་ཆོས་ཤེས་པའི་ཁྱབ་པ་ཡོད་མ་རེད་པ། ནང་པ་ཡིན་ཟེར་གྱི་ཅིག་ལ་ནང་པའི་ཆོས་མ་ཤེས་པ་ག་ཚོད་ཡོང་གི་རེད། ག་ཚོད་དང་། ད་ནང་པའི་ཆོས་ཤེས་པ་ཡིན་ནའི་ཆོས་བྱེད་པའི་ངེས་པ་ཡོད་མ་རེད་པ། ཆོས་ཤེས་ནས་ཆོས་མ་བྱེད་ཀྱི་རྫ་ཏོ་འདུག་པ། དེ་ཡིན་ཙང་ནི་ལན་གཅིག་གཉིས་པའི་དེ་བས་ཤིན་ཏུ་རྙེད་དཀའ་ཟེར་ཏེ་རང་གི་བསྟན་པ་དང་མཇལ་བ་དང་། དགེ་བའི་བཤེས་གཉེན་དང་འཕྲད་པ་དང་། རང་གིས་ཆོས་བྱེད་པ་དང་དེ་ཡིན་ན་ཤིན་ཏུ་རྙེད་དཀའ་བ་རེད་པ། དེ་ཡི་རྒྱུ་ཡི་སྒོ་ནས་སྒྲུབ་དཀའ་བ་རེད། ངོ་བོའི་སྒོ་ནས་རྙེད་དཀའ་བ་རེད། དཔེ་ཡི་སྒོ་ནས་རྙེད་དཀའ་བ་རེད། རྒྱུ་དེ་ཡང་རྒྱུ་ཕུན་སུམ་ཚོགས་པ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཅིག་མ་བསྲུངས་ན་མི་ལུས་ཟེར་མཁན་དེ་ཐོབ་ཡ་ཡོད་མ་རེད་པ། དེ་ཡིན་ན་ནི། དལ་བའི་གི་རྟེན་བཟང་དེ་ལྟ་བུ་ཐོབ་དགོས་བྱུང་སོང་ན་དེའི་སྐོར་ལས་སྣ་འབེབས་དེ་ག་རེ་དགོས་དགོས་རེད་ཟེར་ན། སྦྱིན་སོགས་ཀྱིས་གྲོགས་བྱེད་པ་ཅིག་དགོས་དགོས་རེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་ཅིག་དགོས་དགོས་རེད་པ། དེ་ཡིན་ན་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་རྟེན་དེ་འདྲ་ཡིན་པ་ཡིན་ན་དེ་ལས་ལྷག་ཙམ་ཅིག་ནི་རྒྱུ་ཁྱད་པར་དུ་འཕགས་པ་མང་པོ་ཅིག་སྒྲུབ་དགོས་རེད་པ། མང་པོ་ཅིག་སྒྲུབ་དགོས་རེད། དེ་ཡིན་ཙང་རྒྱུ་ཡི་སྒོ་ནས་དཀའ་བ་ཡིན་ཙང་ཨ་ནི་ཤིན་ཏུ་རྙེད་དཀའ་ཟེར་དེ་ཡིན་པ་རེད། ད་ཤིན་ཏུ་རྙེད་དཀའ་ཟེར། ཤིན་ཏུ་རྙེད་དཀའ་དོན་ཆེ་ཤེས་གྱུར་ནས་ཟེར། འོ་ན་རྙེད་དཀའ་བ་དེ་འདྲ་ཡིན་པ་དང་ད་རེས་ལན་མ་གཅིག་ཐོབ་ན་ཁོ་ཕན་ཐོགས་ག་རེ་ཡོང་གི་རེད། ཕན་ཐོགས་ག་རེ་ཡོང་གི་རེད་ཟེར་ན་དེ་དོན་ཆེན་པོ་སྒྲུབ་ཐུབ་ཀྱི་རེད། ཕན་མ་ཐོགས་པ་ཡིན་ན་རྙེད་དཀའ་ཡིན་ནའི་འདྲ། རྙེད་མ་དཀའ་ཡིན་ནའི་འདྲ། ཁྱད་ག་ཡོད་མ་རེད་པ། རྙེད་དཀའ་བ་དེ་མ་རྙེད་ནའི་ཁོ་འགྲིག་གི་རེད་པ། ད་ཁོ་དོན་ཆེན་པོ་ཅིག་སྒྲུབ་རྒྱུ་ཡོད་སོང་ཙང་རྙེད་དཀའ་བ་དེ་རང་ལ་བྱུང་བ་ཡིན་ན་ཁེ་བཟང་ཡོང་གི་རེད། རང་ལ་མ་བྱུང་ན་རང་གྱོང་རག་གི་རེད་པ། ད་དེ་ཡོད་པ་ཡིན་ན་ག་རེ་རེད་ཟེར་ན་དོན་ཆེན་པོ་སྒྲུབ་ཐུབ་ཀྱི་རེད། དོན་ཆེན་པོ་ག་རེ་སྒྲུབ་ཀྱི་རེད་ཟེར་ན་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་སྒྲུབ་ཐུབ་ཀྱི་རེད། དོན་ཆེན་པོ་དེ་ག་རེ་རེད་ཟེར་ན་ཚེ་འདི་ལ་དཔལ་འབྱོར་ཕུན་སུམ་ཚོགས་པ་དང་གཟུགས་ཕུན་སུམ་ཚོགས་པ་དང་དབང་ཐང་ཆེ་བ་དང་། ལྟོ་གོས་གནས་ལ་སོགས་པ་དང་། དེ་འདྲ་དོན་ཆེན་པོ་རེད་པས་ཟེར་ན་དེ་དོན་ཆེན་པོ་མ་རེད་པ། ག་རེ་རེད་ཟེར་ན་ཚེ་འདི་ཙམ་གྱི་དོན་རེད་མ་གཏོགས་ཆོས་ཀྱི་སྒོ་ནས་བཤད་ཀྱི་ཡིན་ན་དོན་ཆུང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 ་རེད་པ། དོན་ཆུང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 ་ཡིན་པ་རེད། ད་དོན་ཆེ་བ་དེ་ག་རེ་རེད་ཟེར་ན་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དེ། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དེ་ལ་གནས་སྐབས་ཀྱི་དོན་དང་མཐར་ཐུག་གི་དོན་གཉིས་ཡོད་རེད་པ། གནས་སྐབས་ཀྱི་དོན་དེ་ག་རེ་རེད་ཟེར་ན་གནས་སྐབས་ངན་སོང་ལས་ཡར་ཐར་བྱས་ནས་བདེ་འགྲོ་མངོན་མཐོ་གི་ལུས་རྟེན་གཉིས་པ་དེ་ཡང་དེ་ནས་ལུས་རྟེན་དེའི་སྟེང་ནས་སྒྲུབ་ཐུབ་ཀྱི་རེད་པ། དེ་ཡིན་ཙང་དོན་ཆེན་པོ་རེད། དོན་ཆེན་པོ་ཡིན་དགོས་ག་རེ་རེད་ཟེར་ན་ལུས་རྟེན་དེའི་སྟེང་ནས་སྒྲུབ་པ་ཡིན་ན་ཚེ་ཕྱི་མ་མངོན་མཐོ་ལྷ་མིའི་ལུས་རྟེན་དེ་ཡང་ངེས་པར་དུ་སྒྲུབ་ལས་སླ་པོ་ཞེ་དྲག་རེད། ཁྱོད་ཚོ་ཅིག་སྐད་ཅིག་མ་གཅིག་གིས་སྒྲུབ་ཐུབ་ཀྱི་རེད། ཁྱོད་ཚོ་ཅིག་གིས་སྒྲུབ་ཐུབ་ཀྱི་རེད། དཔེར་ན་ང་རང་ཚོ་མཎྜལ་འབུལ་ཐེངས་གཅིག་ལ་མཎྜལ་གྱི་རྡུལ་ཕྲ་རབ་ཡི་གྲངས་དང་མཉམ་པའི་མཎྜལ་དཔེ་ལྟ་བུ་ཅིག་ཕུལ་བ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཡི་སྐྱེ་བ་ལེན་ཡག་གི་བསོད་ནམས་བསགས་ཀྱི་ཡོད་ཟེར་བ་རྡུལ་རེ་རེ་གི་གྲངས་དང་མཉམ་པ། ཕྱག་འཚལ་བ་ཡིན་ན་རང་གི་ལུས་ཀྱི་འོག་ལ་གནས་པའི་ས་ནས་བཟུང་སྟེ་དབང་ཆེན་གསེར་གྱི་ས་གཞི་ལ་ཐུག་ཐུག་བར་དུ་ས་ཡི་རྡུལ་གྱི་གྲངས་དང་མཉམ་པའི་ལྷ་ཚངས་པ་སྐྱེ་བ་གི་འོ་རེད། ད་འཁོར་ལོས་སྒྱུར་བའི་རྒྱལ་པོ་གི་སྐྱེ་བ་ལེན་ཡག་གི་ལས་དེ་འདྲ་བསགས་ཀྱི་ཡོད་གསུངས་པ་རེད་པ། དེ་འདྲ་གསུངས་པ་ཡིན་ཙང་ད་ཡིན་གཅིག་མིན་གཅིག་ལྷ་ཚངས་པ་དང་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲ་ད་སྐྱེ་བ་མ་ལེན་ནས་མ་ལེན་ཏེ་ཡིན་ནའི་བསོད་ནམས་དེ་དང་མཉམ་པ་ཅིག་བསགས་པ་ཡིན་ཙང་ཚེ་ཕྱི་མ་དེ་དེ་ནས་ལུས་རྟེན་ཁྱད་པར་ཅན་ཅིག་རྙེད་ཐུབ་ཀྱི་རེད་པ། ད་མཎྜལ་འབུལ་ཐེངས་གཅིག་དང་ཕྱག་འཚལ་ཐེངས་གཅིག་དེ་འདྲ་བྱས་པ་ཡིན་ན་ཡུན་རིང་པོ་འགོར་ཡོད་མ་རེད། ཁྱོད་ཚོ་ཅིག་རེད་པ་ཁོ། ཁྱོད་ཚོ་ཅིག་རེད་དེ་ལུས་རྟེན་དེ་ཡི་སྟེང་དུ་དེ་ལྟ་བུ་ཅིག་བསགས་ཐུབ་ཀྱི་རེད་པ། དེ་ལས་ལྷག་ཙམ་བྱས་ནས་ནི། སྒྲུབ་པ་ཉམས་ལེན་ལ་བརྩོན་པ་ལ་སོགས་པ་དེ་ཚོ་དེ་དེའི་ཚད་ཡིན་མ་རེད། ནི་མང་པོ་ཅིག་སྒྲུབ་ཐུབ་ཀྱི་རེད་པ། ཅིག་ད་དོན་ཆེན་པོ་སྒྲུབ་ཐུབ་ཟེར་ཏེ། ཚེ་གནས་སྐབས་ཀྱི་དོན་ཡིན་ནའི་ཚེ་ཕྱི་མ་དེ་ནི་ངན་སོང་དུ་མི་འགྲོ་བ་དེ་དེ་བྱེད་ཐུབ་ཀྱི་རེད། གཞན་འཇིག་རྟེན་འདིའི་བྱ་བ་ག་ཚོད་གཏོང་དགོས་ས་ཡོད་ན་ངན་སོང་དུ་མི་འགྲོ་བ་བྱེད་ཐུབ་ཀྱི་མ་རེད་པ། གོ་ས་ཆེན་པོ་ཞེ་དྲག་ཡིན་པ་ཡིན་ནའི་ཁོ་ལས་བསགས་ཚར་བཞག་གོ་དེ་ངན་སོང་དུ་འགྲོ་གི་རེད་མ་གཏོགས་ངན་སོང་དུ་འགྲོ་གི་མེད་ཟེར་ས་ཡོད་མ་རེད་པ། དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ག་ཚོད་ཡོད་པ་ཡིན་ནའི་དཔལ་འབྱོར་བལྟས་བྱས་ནས་ང་ངན་སོང་ལས་ཡར་ཐར་བཅུག་རོགས་བྱེད་ཟེར་ན་བསླུ་ས་ཡོད་མ་རེད་པ། ཀླུ་ཡི་རྒྱལ་པོ་དེ་ཚོ་ཡང་ནི་དཔལ་འབྱོར་ང་ཚོ་མི་ཡུལ་གྱི་དཔལ་འབྱོར་ཚང་མ་ཐམས་ཅད་ཚུར་གཏོང་གི་ཡིན་ནའི་ཀླུ་ཡི་ཕོ་བྲང་གོ་ཆུ་ཁ་གཏད་གཅོག་ཐུབ་ཀྱི་མ་རེད་དེ། ཀླུ་ཡི་རྒྱལ་པོ་ནོར་བུ་ཡོད་རེད། ངན་སོང་གི་སྡུག་བསྔལ་ལས་ཐར་ཡོད་མ་རེད་པ། ཁོ་རང་ངན་སོང་བ་རེད་དེ་ཡོད་རེད་པ། དེ་ཡིན་ཙང་ནི་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་དང་དབང་ཐང་ཆེ་བ་དང་གཏམ་སྙན་གྲགས་ཆེ་བ་ལ་སོགས་པ་དེ་ཚོ་གང་ཡང་འགྲུབ་ཐུབ་ཀྱི་མ་རེད་དེ། ཡིན་ནའི་ལུས་རྟེན་དེ་བྱུང་བ་ཡིན་ན་རྒྱུ་ཅ་ལག་གང་ཡང་མེད་པ་ཡིན་ནའི་ཚེ་ཕྱི་མ་མངོན་མཐོ་ལྷ་མིའི་གི་གོ་འཕང་དེ་ཡང་ལས་སླ་པོ་བྱས་ནས་བདེ་བླག་གི་སྒོ་ནས་འགྲུབ་ཐུབ་ཀྱི་རེད་མ་གཏོགས་འབད་རྩོལ་ཆེན་པོ་ཡང་བྱེད་མི་དགོས་པ་ཞིག་འགྲུབ་ཐུབ་ཀྱི་རེད། དེ་ཡིན་ཙང་དོན་ཆེན་པོ་གཅིག་རེད། དེ་ལས་ལྷག་ཟེར་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཡང་འགྲུབ་ཐུབ་ཀྱི་རེད། ཐར་པའི་གོ་འཕང་སྒྲུབ་པ་ཡིན་ན་དེ་ནས་འཁོར་བ་ཁོ་རང་རང་ལས་གཏན་ནས་ཡར་ཐར་བ་རེད་བ། འཁོར་བ་ལས་ཡར་ཐར་བྱས་ནས་འཁོར་བའི་སྡུག་བསྔལ་རྩ་བ་ནས་མྱོང་མི་དགོས་པ་བྱས་བྱས་ནས་སྐྱེ་འཆི་ལ་རང་དབང་ཐོབ་པ་ཅིག་བྱུང་བྱས་ནས་རང་གི་གང་འདོད་ཅིག་བྱེད་རྒྱུ་ཡོད་པ་ཅིག་ཡང་ཡང་ནས་ཡང་དུ་དེ་ནས་ག་རེ་ཟེར་འཁོར་བ་ནས་སྐྱེ་བ་བླང་མི་དགོས་པ་རེད་བ། དེ་བྱས་པ་དེ་ཡང་དེ་ནི་ལུས་རྟེན་དེ་ཡི་སྟེང་དུ་སྒྲུབ་ཐུབ་པ་དེ་སྔར་དེ་ནས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཟེར་ན་མ་དང་འཕགས་པ་གནས་བརྟན་16་ལ་སོགས་པ་དང་ད་ག་ནང་བཞིན་དགྲ་བཅོམ་པ་དེ་ནས་སྟོང་ཕྲག་མང་པོ་བྱུང་ཡོད་རེད། དེ་ཚང་མ་ཐམས་ཅད་